པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ལོ་ལྔ་རེ་གི་ནང་ལ་ཐེངས་རེ་ཚོགས་སྲོལ་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པ་ཚོགས་འཆར་ཡོད་པ་ལ་གྲ་སྒྲིག་གི་ཆེད་དུ། དེའི་སྔོན་སུ་སྐབས་19་པའི་དམར་ཤོག་ཚང་འཛོམས་ཐེངས་བདུན་པ་ཟེར་བ་ཚོགས་བཞིན་པ་རེད། ཐེངས་འདིའི་ཚོགས་ཆེན་ནི་ལོ་10་རེ་གི་ནང་ལ་དམར་ཤོག་འགོ་ཁྲིད་རིམ་པ་འཕོ་འགྱུར་འགྲོ་དགོས་པའི་དུས་ཚོད་ཁྱད་པར་ཅན་ཞིག་ཡིན་པས། རྒྱལ་སྤྱིའི་ནང་ལ་དམིགས་བསལ་གྱིས་དོ་སྣང་ཆེན་པོ་བྱེད་བཞིན་པ་རེད། ལྷག་པར་དུ་ཞི་ཅིན་ཕིང་གིས་དུས་ཡུན་གསུམ་པའི་དམར་ཤོག་འགོ་ཁྲིད་བྱས་ཏེ་དབང་ཆ་རྒྱུན་འཁྱོངས་བྱེད་རྒྱུ་ལ་ཚོད་དཔག་བྱེད་བཞིན་ཡོད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། བོད་རྒྱའི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གཉིས་གདན་འདྲེན་ཞུས་ཏེ། དམར་ཤོག་ཚོགས་ཆེན་ཐད་ཀྱི་དོ་སྣང་བྱེད་དགོས་ས་དང་། རྒྱ་ནག་གི་ཆབ་སྲིད་སྤྱིའི་གནས་སྟངས། ཡང་རྒྱ་ནག་གི་དཔོན་རིགས་ལ་འཕོ་འགྱུར་འགྲོ་མིན་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐོག་མར་རྣམ་པ་གཉིས་ཆ་ལ་འཚམས་འདྲི་ཞུ་གི་ཡིན། དེ་ནས་ཀུན་དགའ་ལགས། ད་ལྟ་ད་རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20་པ་དེ་མ་ཚོགས་པའི་སྔོན་ལ། དེའི་གྲ་སྒྲིག་གི་ཆེད་དུ་ཚང་འཛོམས་ཐེངས་བདུན་པ་ཟེར་ཡ་འདི་ཚོགས་བཞིན་པ་རེད། སྤྱིར་བཏང་གི་རྒྱ་ནག་དམར་ཤོག་ད་ལྟ་སྐབས་19་པའི་ཚང་འཛོམས་ཐེངས་བདུན་པ་ཟེར་བ་འདིའི་དམིགས་ཡུལ་དང་དོན་སྙིང་དེ། རྒྱ་ནག་གི་ཆབ་སྲིད་སྒྲོམ་གཞི་ཚང་མ་ཤེས་དགོས་མཁན་ཅིག་ལ་གལ་ཆེན་པོ་ག་འདྲ་ཆགས་ཡོད་རེད། འདི་ཚོགས་འདུ་འདི་གལ་ཆེན་པོ་ཆགས་ཡོད་རེད། ད་ད་རེས་ག་རེ་ཟེར་ན། དམར་ཤོག་ཚོགས་པའི་ཚོགས་ཆེན་20་དེ་ཚེས་16་ལ་ཚོགས་ཡ་སོང་ཙང་། ཨ་ནི་མི་ཚོས་དཔྱད་པ་བྱེད་མཁན་གྱི་ད་རེས་ཚོགས་འདུ་ཐེངས་བདུན་པ་འདི་གྲ་སྒྲིག་གི་ཚོགས་འདུ་རེད་ཅེས་ལབ་ཀྱི་ཡོད་རེད་མ་གཏོགས། དངོས་གནས་ཀྱི་ཚོགས་འདུ་འདི་ག་དུས་ཡིན་ནའི་ལས་གཞུང་གཅིག་ད་སྐབས་19་པའི་གཞུང་ཟེར་ཡ་དེ་རེད། སྐབས་19་པའི་གཞུང་ནང་ལོགས་ལ་ཡ། ཨ་ནི་སྐབས་19་པའི་འཐུས་མི་ཚང་འཛོམས་གྲོས་ཚོགས་ཐེངས་དང་པོ་གཉིས་པ་ཞེས་ཐེངས་བདུན་ཚོགས་རེད། ཐེངས་བདུན་ནང་ནས་ཨ་ནི་ད་རེས་ག་རེ་ཟེར་ན་ཚོགས་འདུ་མཐའ་མ་དེ་ཆགས་བསྡད་ཡོད་རེད། ད་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་གསུང་ཡ་འདི་ཏན་ཏན་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ནས་ད་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ཡ་དམར་ཤོག་ཚོགས་པའི་ཚོགས་ཆེན་20འི་ནང་ལ་ཡ་ད་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། འདི་གས་འདི་ཨ་ནི་ཚོགས་ཆེན་ད་རེས་ཐེངས་བདུན་པ་དེའི་ཐོག་ནས་ཐག་གཅོད་བྱེད་ཀྱི་ཡོད་རེད། ཚོགས་ཆེན་ཐེངས་བདུན་པ་དེ་ཆ་བཞག་པ་ཡིན་ན། ཉེ་ཆར་ཏ་རིག་9་ལ་འགོ་ཚུགས་པ་རེད། ད་རེས་ཚེས་12་ལ་ཡ་ཁོང་ཚོས་མཇུག་བསྡོམས་བརྒྱབ་པ་རེད། མཇུག་བསྡོམས་བརྒྱབ་མ་ཟད་དེའི་ནང་ལ་ཡ་ཨ་ནི་ཚོགས་འདུའི་སྤྱི་བསྒྲགས་ཟེར་ཞིག་སྟོན་གྱི་རེད། ད་སྤྱི་བསྒྲགས་ཟེར་ཡ་དེའི་ནང་ལ་ཡ་ཁ་ཕྱོགས་རོབ་ཙམ་ཞིག་མ་གཏོགས་ནང་དོན་གྱི་ཞིབ་ཕྲའི་ག་རེ་ཐག་གཅོད་བྱུང་ཡོད་མེད་དེ་ཚོ་ཁོང་ཚོས་ཡོངས་གྲགས་བྱེད་ཀྱི་མ་རེད། ཡིན་ནའི་ད་རེས་དེའི་ནང་ལ་འདུག་སེ་ཕར་བལྟས་པ་ཡིན་ན། ད་མ་འོངས་པའི་ཚོགས་ཆེན་ཡོང་རྒྱུ་བསྡད་པའི་ཉི་མ་ཁ་ཤས་ཀྱི་རྗེས་ལ་ཡ་ཚོགས་ཆེན་ཚོགས་ཡ་ནང་ལོགས་ལ་ཡ། ད་གང་ལྟར་དབུས་ཆབ་སྲིད་ལྷན་ཚོགས་ཀྱི་མི་25་དང་། མི་25འི་ནང་ནས་འདེམས་སྒྲུག་བྱས་རྗེས་མི་བདུན་དང་། ཨ་ནི་མ་འོངས་པའི་རྒྱ་ནག་ཁ་ཕྱོགས་ག་འདྲས་འགྲོ་མ་འགྲོ་དེ་གས་དེ་ད་ཕལ་ཆེར་རོབ་ཙམ་གཏན་འཁེལ་ཚར་བ་ཅིག་དེའི་ནང་ལ་ཡ་ཕལ་ཆེར་གསལ་པོ་ཆགས་འདུག་རེད། དེ་འདྲས་ཡིན་དུས་ཚོགས་འདུ་དེ་ལ་ཡ་རྒྱལ་སྤྱིའི་ཆབ་སྲིད་ཉམས་ཞིབ་བྱེད་མཁན་དང་། ལྷག་པར་དུ་རྒྱལ་ཁབ་ཁག་གི་སྲིད་གཞུང་ནས་ཚོགས་འདུ་དེ་ལ་དོ་སྣང་ཆེན་པོ་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་འོ་དེ་ཆགས་ཡོད་རེད། ལགས་སོ། དེ་ནས་དབང་ཕྱུག་ལགས། ད་ད་ལྟ་རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20་པ་དེ་ཚེས་16་གི་ཉིན་ནས་ཚོགས་འཆར་ཡོད་པ་རེད། ད་ཕྱི་ལོ་1949་ལོ་ནས་རྒྱ་ནག་གི་ལོ་ལྔ་རེའི་ནང་ལ་ཐེངས་རེ་རེ་ཚོགས་ཡོད་པ་རེད་བ། ད་ལོའི་ཚོགས་ཆེན་ཐེངས་20་པ་དེ་ཧ་ལས་པ་གི་གལ་ཆེན་པོ་དང་། དམིགས་བསལ་གྱི་རྒྱལ་སྤྱི་དང་རྒྱ་ནག་གི་བར་གྱི་ལོ་རྒྱུས་ཀྱི་དཀྱོགས་མཚམས་གལ་ཆེན་པོ་ཅིག་ག་ངོས་འཛིན་བྱེད་ཆེད་དོ་སྣང་ཞེ་པོ་བྱེད་ཀྱི་འདུག་དེ་ག་རེ་བྱས་ནས་འདི་འདྲ་བྱུང་རེད། རེད། ད་ལོ་ལྔ་ལྔ་ལོ་ལྔ་ལྔ་ཟེར་ནས་ལས་ད་ཅིག་མ་ཕྱི་མིར་རྒྱུན་རིང་ཙམ་བལྟས་པ་ཡིན་ན། ད་རིག་གནས་གསར་བརྗེ་ད་ཚོ་ལོ་ལྔ་ལྔ་ཚོགས་ཡོད་མ་རེད། ད་ཡིན་ནའི་སྤྱིར་བཏང་བྱས་ན་ལོ་ལྔ་ལྔ་ལ་ཚོགས་དགོས་ཀྱི་ཡོད་པའི་སྐད་ཆ་རེད། ད་རྒྱ་ནག་ནས་ད་ལོ་ལྔ་ལྔ་ཚོགས་ཡོད་རེད། བྱས་ཙང་ལོ་ལྔ་ལྔའི་ནང་ལོགས་ལ་ཡ་ད་རྒྱ་ནག་དམར་ཤོག་གི་ལས་དོན་གལ་ཆེ་ཤོས་དེ། ལྷག་པར་དུ་ཡིན་ན་ད་ཅིག་90་སྐོར་གྲངས་དག་ནས་འགོ་བཙུགས་བྱས། ཅང་ཙེ་མིན་ནས་འགོ་བཙུགས་བྱས། སྤྱིར་བཏང་བྱས་ནས་ད་དམར་ཤོག་གི་འགོ་ཁྲིད་མཐོ་ཤོས་དེ་ཡིན་ན་ལས་དུས་གཉིས་གཉིས་མིན་བྱས་ཡོད་མ་རེད་པ། གཉིས་གཉིས་མིན་ཞིག་མ་བྱས་ཁོ་ཚོ་པ་ལོ་ལྔ་བྱས་དེ་གཞུག་གུ་དེ་ཡང་བསྐྱར་ལོ་ལྔ་བསྡད། ལོ་10་10་སླེབས་དུས་ད་ཁོ་འགོ་ཁྲིད་དེ་བརྗེ་པོ་རྒྱག་དགོས་ཀྱི་ཡོད་ཙང་། མི་ཚང་མ་ལོག་གི་དོ་སྣང་བྱེད་ཡ་ད་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ལོ་དེ་དམིགས་བསལ་ཞེ་པོ་ཁེལ་སོང་ཨ། དམིགས་བསལ་ཁེལ་དགོས་ཡག་གི་རྒྱུ་མཚན་ཅིག་མང་པོ་ཞིག་འདུག་གལ་ཆེ་ཤོས་གཅིག་ག་རེ་ཟེར་ན། འདས་པའི་ད་ལོ་20་ཙམ་ཅིག་ནང་ལོགས་ལ་ཡ་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་སྐབས་ལ་ཡིན་ན། ལོ་10་10འི་ནང་ནས་ད་དེ་ཉིན་ཁོ་རང་ཚོ་གཏན་འཁེལ་བྱས་པ་ནང་བཞིན་བྱས་འགོ་ཁྲིད་གསར་པ་རེ་རེ་བསྐོས་འདི་བྱས་པ་རེད། ད་ད་ལོ་དེ་འདྲས་བྱེད་རྒྱུ་མེད་པ་དེ་ཧ་ལམ་ཕལ་ཆེར་གཏན་འཁེལ་བ་རེད། ཞི་ཅིན་ཕིང་གིས་གང་ལྟར་མུ་མཐུད་བྱས་ལས་དུས་གསུམ་པ་འདི་ད་ཉུང་ཤོས་ལ་བསྡད་རྒྱུ་ཡིན་པ་འདི་ད་ཕལ་ཆེར་རེ་ཞིག་གཏན་འཁེལ་བའི་བཟོ་འདྲ་འདུག་ཨ། དེ་འདྲས་ཡིན་དུས་ཙམ་པ་ད་དང་པོ་དེ་ལས་དོན་སྙིང་ཆེ་ཤོས་དེ་ཡིན་ན་ཞི་ཅིན་ཕིང་གིས་འདི་སྔོན་ལ་ཡ་ད་ལོ་གཅིག་20་30་ནང་ལོགས་ལ་གཏན་འཁེལ་བྱས་པའི་ཁོ་རང་ཚོ་འགྲོ་སྟངས་འབྱོར་བ་འདི་ལ་ཡ་གཏོར་བཤིག་རེ་བཏང་བྱས་ད་གསུམ་པ་བསྡད་ཀྱི་ཡོད་པ་འདི་ཁོ་རང་ལ་ཡ་ཡིན་ན་གལ་ཆེན་པོ་ཆེ་བར་གསུངས་འདུག་དེ་ལས་གལ་ཆེ་ཆེ་ག་རེ་ཟེར་ན་ངས་དེ་བསམ་གྱི་འདུག་ད་ལྟའི་དུས་ཚོད་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་ཨ། རྒྱ་ནག་ངོས་ནས་བཤད་པ་ཡིན་ན་རེད། འཛམ་བུ་གླིང་ཁྱོན་ཡོངས་ནས་བཤད་པ་ཡིན་ན་རེད། རྒྱལ་སྤྱིའི་ཐོག་ལ་བཤད་པ་ཡིན་ན་ད་དེ་རིང་ཁ་སང་འདས་པའི་ལོ་10་ཙམ་ཞིག་ནང་ལོགས་ལ་ཡ་ཞི་ཅིན་ཕིང་གི་ཕྱི་འབྲེལ་སྲིད་ཇུས་དང་དེ་འདྲས་རྒྱ་ནག་དང་ད་ནུབ་ཕྱོགས་རྒྱལ་ཁབ་ལྷག་པར་དུ་ཨ་མི་རི་ཀའི་བར་ལ་གི་འགྲན་རྩོད་དེ་ཞེ་པོ་ཆེར་ཕྱིན་བྱས་ཡིན་ན་ཁོང་ཚོའི་བར་ལ་ད་འཁོན་འགྲས་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ ད་ཅིག་མ་འོངས་པའི་ལོ་10་ཡིན་ནའི་རེད། ལྔ་ཡིན་ནའི་རེད། ཁ་ཕྱོགས་ག་འདྲ་ཞིག་འགྲོ་གི་ཡོད་མེད་དེ་ཡིན་ན། ཨ་ནི་ད་རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་ལྷག་པར་དུ་ཨ་མི་རི་ཀའི་འབྲེལ་བ་དེ་ག་འདྲ་ཆགས་ཀྱི་ཡོད་མེད་ཅིག་ལྟ་ཡ་ཆགས་བསྡད་ཡོད་རེད། དེའི་སྒང་དེ་རྒྱ་ནག་ནང་ལོགས་ལ་ཆ་བཞག་པ་ཡིན་ནའི་རྒྱ་ནག་ནང་ལོགས་ཀྱི་ད་དཔལ་འབྱོར་དེ་འདས་པའི་ལོ་40་50་ཞིག་ནང་ཡར་རྒྱས་འགྲོ་འགྲོ་བ་བསྡད་པའི་རྗེས་ལ་ཡིན་ན། ད་ཁོ་དཔལ་འབྱོར་ཁོ་རའི་ཆོས་ཉིད་ཐོག་ནས་བཤད་པ་ཡིན་ན་ལས། ད་གང་ལྟར་ཅིག་རི་རེ་ཅིག་ཡར་མཐོ་པོ་ཞེ་པོ་འཛེགས་པའི་རྗེས་ལ་ཡིན་ན་མར་ཏིས་ཏིས་བབས་ཡག་དུས་ཚོད་ཅིག་ད་ད་ལྟ་འདི་སླེབས་ཀྱི་ཡོད་རེད། དེའི་སྒང་དེ་དར་རྒྱས་རྒྱ་ནག་གཞུང་གི་བྱེད་སྟངས་དང་ད་ཅིག་ཏོག་དབྱིབས་ནད་དུག་གི་སྔོན་འགོག་གི་ལས་ཀ་དང་དེ་ཚོ་མང་པོ་འཛོམས་བྱས་ཡིན་ན་རྒྱ་ནག་དཔལ་འབྱོར་དཀའ་ངལ་ཞེ་པོ་འཕྲད་འདུག་ཨ། དེ་འདྲ་སོང་ཙང་ད་གནས་ཚུལ་འདི་མང་པོ་ཞིག་འཛོམས་བྱས་ཡིན་ན་ད་རིང་འདི་ག་འདྲས་བྱས་ཡོང་བསམ་ཙང་དང་། ཨ་ནི་མི་གཅིག་གིས་དེ་ལ་ཡ་ཚོད་དཔག་སྣ་མིན་སྣ་ཚོགས་བྱེད་ཡ་དང་དེ་འདྲ་ཡིན་ན། ང་རང་སྒེར་ངོས་ནས་བྱས་པ་ཡིན་ན་ཕལ་ཆེར་ད་ལོ་མང་པོ་རྒྱ་ནག་གི་ཆབ་སྲིད་དོ་སྣང་བྱས་བསྡད་མཁན་ཅིག་རེད། དེ་ལས་ད་ལྟ་ད་ལོ་ནང་བཞིན་འདི་འདྲས་ག་ཚོད་རེད་སྐད་ཆ་མང་པོ་འདི་འདྲས་གོ་མ་སོང་། བྱས་ཙང་ད་ལོ་དེ་དངོས་གནས་དོ་སྣང་ཞེ་པོ་ཅིག་འདུག་ད་ཡིན་ན་ལས་ཚང་མ་ལོག་མཁྱེན་དགོས་ཡ་ཅིག་ཉེ་དུས་རང་ད་ཧུའུ་ཕིང་ཟེར་མཁན་ཅིག་ད་ནིའུ་ཡོག་བསྡད་མཁན་ཅིག་རྒྱ་ནག་གི་ཆབ་སྲིད་ལ་ཡ་ཞིབ་འཇུག་བྱེད་མཁན་ད་ལོ་མང་པོ་བྱེད་མཁན་ཅིག་རེད། ཁོ་རང་སྐད་ཆ་བཤད་ཤག་ངས་དེ་སྐད་ཆ་དེ་ཡང་ཅིག་ཉན་པ་ད་ག་ཐུང་ཐུང་བཤད་བྱས་ག་ཚོད་རེད་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་མཐོང་ཐུབ་འདུག་གསུངས་འདུག་ཁོ་རང་ག་རེ་ལབ་འདུག་ཟེར་ན། རྒྱ་ནག་དམར་ཤོག་གི་ཆབ་སྲིད་ཀྱི་འགྲོ་སྟངས་ནང་ལོགས་ལ་ཡ། ཚོགས་འདུ་ཆེན་པོའི་ནང་ལོགས་ལ་ཡ་གནས་ཚུལ་ཆེན་པོ་ཐག་བཅད་ཀྱི་མ་རེད། གནས་ཚུལ་ཆེན་པོ་དེ་ཚོ་མང་ཆེ་ཡིན་ན་ཚོགས་འདུ་ཆུང་ཆུང་ནང་ལ་ཐག་བཅད་ཀྱི་རེད་ལབ་བྱ། དེ་ཡིན་ནའི་བདེན་པ་རེད། བྱས་ཙང་ད་རིང་ཚོགས་འདུ་ཆེན་པོ་ཞིག་ཚོགས་ཀྱི་རེད། ད་རིང་དེའི་ནང་ལོགས་ལ་ཕལ་ཆེར་གནས་ཚུལ་ཞིབ་འདི་དམིགས་བསལ་ང་ཚོས་ཕྱི་ལོགས་ནས་ཧ་མ་གོ་མ་དེ་ཧོབ་ཏེ་ག་ལ་ཡ་ཐག་ཆེན་པོ་ཆགས་ཡ་དེ་ཕལ་ཆེར་ཡོང་མ་སྲིད་པ་རེད། ད་ཡིན་ནའི་ཁོ་འགག་རྩའི་དུས་ཚོད་དང་ལམ་མདོ་ལྟ་བུ་ཅིག་ལ་ཡ་བལྟས་པ་ཡིན་པ་ཡིན་ན་ད་ད་རིང་འདི་དངོས་གནས་གལ་ཆེན་པོ་ཆགས་ཤག་ལགས་སོ། དེ་ནས་རྣམ་པ་གཉིས་ཆ་ལ་དྲི་བ་ཡིན། ཐོག་མ་ཀུན་དགའ་ལགས་ནས་གསུང་རོགས། འདི་ད་ལྟ་དམར་ཤོག་ཚང་འཛོམས་ཐེངས་བདུན་པ་དེ་ཚོགས་པ་གི་སྐབས་ལ་རྒྱ་ནག་གི་ནང་གི་གཞུང་གཉེར་གསར་ཁང་དེ་ཚོའི་གསར་འགྱུར་སྤེལ་སྟངས་ཀྱི་སྒང་ནས་ཅིག་དབྱེ་ཞིབ་མང་པོ་ཅིག་བྱེད་ཀྱི་འདུག་དཔེ་བཞག་ན་མི་དམངས་ཉིན་རེའི་ཚགས་པར་དང་ཤིན་ཧྭ། དེ་ནས་ད་ལྟ་རྒྱ་ནག་དབུས་གཞུང་གི་CCTV། ཁོ་ཚོ་གི་གསར་འགྱུར་སྤེལ་སྟངས་ཀྱི་སྒང་ནས་ཨ་ནི་རྒྱ་ནག་གི་དཔོན་རིགས་ནང་ཁུལ་གྱི་ཤོག་ཁག་དང་དེ་འདྲའི་གི་དཔྱད་བརྗོད་མང་པོ་ཅིག་སྤེལ་གྱི་འདུག་རྡོག་རྡོག་དེ་རྒྱ་ནག་གི་དཔོན་རིགས་ནང་ཁུལ་ལ་ཁོ་ཚོ་ཕྱོགས་གཏོགས་ཚོགས་པ་དེ་འདྲའི་ག་འདྲ་ག་འདྲ་ཡོད་པ་རེད། ཨ་ནི་འདི་ཚོ་གསར་འགྱུར་གཞུང་གཉེར་གྱི་གསར་འགྱུར་འདི་ཚོ་གི་མཚོན་ཐུབ་ཀྱི་རེད་པས། དེ་ནི་ད་ཞི་ཅིན་ཕིང་ད་ལྟ་ཐེངས་གསུམ་པ་ལ་བསྡད་ཀྱི་རེད་ལབ་ཡ་དེ་བསྡད་ཀྱི་མེད་པ་གི་མཚོན་རྟགས་དང་དཔྱད་བརྗོད་དེ་འདྲ་ཡོང་མཁན་ཡོད་ན། རེད། ད་འདི་ད་ལྟ་ཁྱེད་རང་གསུངས་སོང་རེད། ག་རེ་ཟེར་ན་རྒྱ་ནག་ནང་ལོགས་ལ་ཡ་གནད་དོན་ག་རེ་ཡིན་པ་ཡིན་ནའི་རེད། ཚོགས་འདུ་ཆེ་ཆུང་ག་རེ་ཡིན་པ་ཡིན་ནའི་དེ་བ་ཨ་རི་ལྟ་བུའི་རང་དབང་ལུང་པའི་ནང་ནང་ལྟར་བྱས་བྱས་དངོས་སུ་ཕ་གིའི་ཚོགས་ཁང་ནང་ལ་ག་རེ་ཡོང་གི་ཡོད་རེད། དེ་ང་ཚོས་མཐོང་ཡག་གང་ཡང་ཡོད་མ་རེད། དེ་འདྲ་མེད་དུས་ད་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་ནང་ལ་ཐོན་བསྡད་པའི་དེ་གས་ཀྱི་ཚིག་སྦྱོར་བེད་སྤྱོད་བྱེད་སྟངས་དང་། ཨ་ནི་གསར་འགྱུར་གྱི་འགོ་བརྗོད་བཀོད་སྟངས་དང་། ཨ་ནི་གསར་འགྱུར་ནང་ལོགས་ལ་ཡ་དངོས་སུ་མི་སུ་མིང་འདོན་བཏོན་ཡོད་རེད། དངོས་སུ་མིང་འདོན་མ་བཏོན་པའི་མི་སུ་ཡོད་རེད། དེ་འདྲས་ལ་བྱས་བྱས་ཚོད་དཔག་སྣ་ཚོགས་བྱེད་ཀྱི་ཡོད་རེད། བྱས་ཙང་ད་རེས་ཚེས་པ་9་ལ་ཡ་ཚོགས་འདུ་ཚོགས་དུས་བདེན་པ་རེད། ཚེས་པ་9་ཉིན་ཀ་ཚོགས་འདུ་ཚོགས་པའི་ཉིན་ཀ་དེ་ལ་ཡ་ད་གའི་དགོང་དག་དེ་ཆ་བཞག་པ་ཡིན་ན་དེ་ཡ་ཚེས་པ་9འི་དགོང་དག་ཆགས་འགྲོ་གི་ཡོད་རེད། དེའི་དགོང་དག་དེ་རྒྱ་ནག་གི་ད་གཞུང་འབྲེལ་གསར་ཁང་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་དུས་ད་རྒྱ་ནག་གཞུང་གི་མགྲིན་པ་ལྟ་བུ་ཡོད་ན་མེད་ན་གསར་འགྱུར་དེར་དེའི་ནང་ལོགས་གནས་ཚུལ་ཐུང་ཐུང་ཅིག་ག་རེ་བཀོད་ཡོད་རེད་ཟེར་ན། ཨ་ནི་ཚོགས་འདུ་འདུག་ཚོགས་པ་རེད། ད་པེ་ཅིང་ལ་ཚོགས་པ་རེད་ཟེར་ཡ་ཅིག་མ་གཏོགས་ཚོགས་ཁང་ག་གི་ནང་ཚོགས་མེད་དེའི་ནང་བྲིས་ཡོད་མ་རེད། ཨ་ནི་ད་ག་ནང་ལྟར་གྱི་གནས་ཚུལ་འདི་སྤེལ་བའི་སྐབས་ལ་ཡ་ཡིག་ཕྲེང་ཁ་ཤས་ཅིག་ལས་ཡོད་མ་རེད། ཚོགས་འདུ་ཚོགས་པ་རེད། ཨ་ནི་ཚོགས་འདུའི་ཐོག་ལ་ཡ་ཞི་ཅིན་ཕིང་གིས་ད་ད་ལྟའི་གཞུང་གི་སྐབས་19པའི་གཞུང་གི་འདས་པའི་ལོ་ལྔ་གི་ལས་བསྡོམས་དེ་ཚོགས་འདུའི་སྒང་ལབ་རེད། ཨ་ནི་ལས་བསྡོམས་ལ་ཡ་གྲོས་བསྡུར་བྱས་པ་རེད། ཨ་ནི་ཚང་མས་བསམ་འཆར་བྱུང་ཡོད་མ་རེད། ཚང་མས་ངོས་འཛིན་བྱས་པ་རེད། དེ་འདྲས་ཅིག་ད་གནས་ཚུལ་བསྡུས་བསྡུས་ཅིག་མ་གཏོགས་སྤེལ་ཡོད་མ་རེད། ད་དེའི་སྐབས་ལ་ཡ་ག་རེ་ཟེར་ན་ད་ལྟ་CCTV་ཟེར་དུས་ད་དབུས་གཞུང་གི་བརྙན་འཕྲིན་ཁང་ཡོད་ན་མེད་ན་རེད། དེའི་ནང་ལོགས་ལ་ཡ་བདེན་པ་རེད། གནས་ཚུལ་དེ་སྤེལ་ཡོད་མ་རེད། ད་ད་རང་གཞི་ནས་བྱས་བྱས་ཨ་ནི་ག་རེ་ཟེར་ན་ཚོགས་འདུའི་ནང་དོན་སྤྱི་བསྒྲགས་དེ་འདི་འདྲས་ཡིན་ཟེར་ཏེ་ད་རང་གཞི་ནས་CCTV་ནང་ལ་བཏོན་ཡོད་རེད། གཅིག་གཉིས་ནས་མི་དམངས་ཉིན་རེའི་ཚགས་པར་རེད། དེ་ཚོའི་ནང་ལ་བཏོན་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་ཚོགས་འདུའི་ནང་ལོགས་ཀྱི་པར་དང་བརྙན་དང་དེ་འདྲས་ཅི་ཡང་བཏོན་ཡོད་མ་རེད། ཁ་སང་ཚེས་19་20ཉིན་ཀ་དེ་འདི་བཏོན་མེད་དུས་མི་ཚོས་ད་ཚོགས་འདུའི་ནང་ལོགས་ལ་ཏན་ཏན་ཅིག་བྱུང་ཡོད་རེད། དེ་འདྲས་ཀྱི་ཚོགས་འདུ་གལ་ཆེན་པོ་གཅིག་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་གཞུང་འབྲེལ་གསར་འགྱུར་ཁག་གི་གནས་ཚུལ་ད་ཁོ་རང་ཚོས་སྤེལ་དགོས་ཡ་དེ་ཨ་ནི་རྒྱུན་ཤུགས་ཆེན་པོ་ཅིག་མ་སྤེལ་ཡ་རྒྱུ་མཚན་ག་རེ་ཡིན་ན་ཟེར་དེ་འདྲས་ཀྱི་སྣ་ཚོགས་སྐད་བཤད་དེ་ཡོང་སྟངས་དེ་དེ་འདྲས་ཡོང་གི་ཡོད་རེད། ད་དེ་ནས་ཞི་ཅིན་ཕིང་བསྡད་ཀྱི་རེད་མ་རེད་ཟེར་དེ་ད་ལྟ་ཁྱེད་རང་གསུངས་སོང་རེད། སྣ་ཚོགས་ཞུ་ཡོད་རེད་དེ། ད་ཡིན་ནའི་ལས་མི་མང་ཆེ་དང་དངོས་གནས་ཀྱི་རྒྱ་ནག་གི་ཆབ་སྲིད་ལ་ཡ་དུས་རྒྱུན་དུ་དོ་སྣང་བྱེད་མཁན། འདིའི་ནང་ནས་ག་རེ་ཟེར་ན་རྒྱ་ནག་གི་གནས་ཚུལ་ཁོ་རང་སྒྲུང་བྱས་འཚོ་བ་སྐྱེལ་བསྡད་མཁན་གྱི་ཞིབ་འཇུག་བྱེད་སྟངས་དང་། ཐའེ་ཝན་གྱི་ཨ་ནི་གསར་ཁང་དེ་ཚོ་ཆ་བཞག་པ་ཡིན་ན་རྒྱ་ནག་གི་གནས་ཚུལ་ལ་ཡ་རྒྱུས་མངའ་ཆེན་པོ་བརྩི་གི་ཡོད་རེད། དེ་གས་ལ་ཡ་བལྟས་པ་ཡིན་ན་ཨ་ནི་ཞི་ཅིན་ཕིང་དེ་ཡང་བསྐྱར་ད་ལས་ང་ཚོ་ལོ་10་སྐད་ཆ་མ་བཤད་པ་བྱས། ཨ་ནི་ཟླ་བ་10་པའི་ནང་གི་ཉི་མ་16་དེ་ཚེས་པ་16་ཉིན་ག་གི་ཚོགས་འདུ་དེ་ཕལ་ཆེར་ཉི་མ་10་ཙམ་ཞིག་ཚོགས་རེད། དེ་ཚར་སོང་ན་ཨ་ནི་ཞི་ཅིན་ཕིང་མུ་མཐུད་བྱས་དེ་ན་ཡ་ལས་རྒྱུན་གཅིག་བསྡད་ཡ་ཡིན་པ་དེ་ད་ངས་ནམ་རྒྱུན་དེ་ཟེར་གྱི་ཡོད། ཧ་ལམ་གཏན་འཁེལ་བ་རེད། ད་དེ་ཡིན་དུས་དེའི་ནང་ལ་ཡ་དམིགས་བསལ་གྱི་གློ་བུར་གནས་ཚུལ་མ་བྱུང་བ་ཡིན་ན་ཞི་ཅིན་ཕིང་བསྡད་ཡ་དེ་ལ་ཡ་ད་ཧ་ལམ་གཏན་འཁེལ་བ་རེད། འགྱུར་བ་གང་ཡང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཚོགས་འདུ་ཚོགས་ཆེན་16་དེའི་སྒང་ལ་ཡ་ད་ལག་པ་བརྐྱང་ཡ་ཙམ་ཞིག་མ་གཏོགས་དེའི་ནང་ལ་གྲོས་བསྡུར་དེ་འདྲ་གང་ཡང་ཡོད་མ་རེད། ད་འདུག་སེ་ལབ་དུས་ཙམ་པ་ལ་ཡ་ང་ཚོས་ཧ་ལམ་ཚང་མས་ཤེས་ཀྱི་ཡོད་པའི་ཧམ་པ་ཚ་མདོག་ཁ་པོ་རེད་ཞིག་འདུག་ཨ། ཐག་ཆོད་ཡ་དེ་ནང་དོན་ཚང་མ་ལོག་དེ་དཀའ་ངལ་ཡོད་རེད། དེ་ལས་ད་ལོ་སྤྱི་ཟླ་8་པའི་བའི་ཏའེ་ཧེ་གི་ཚོགས་འདུ་དང་ཨ་ནི་ད་རེས་ཉེ་ཆར་སྤྱི་ཟླ་ཚེས་པ་9་ལ་ཚོགས་ད་རང་གྲོལ་བའི་ཨ་ནི་སྐབས་19་པའི་དམར་ཤོག་ཚོགས་པའི་ཚོགས་ཆེན་དམར་ཤོག་གི་འཐུས་མིའི་ཚོགས་ཆེན་ཐེངས་བདུན་པའི་སྒང་ལ་ཡ་ཕལ་ཆེར་ཐག་ཆོད་ཚར། ད་རང་ཐག་མ་བཅད་པ་ཡིན་ན་འགྲིག་གི་ཡོད་མ་རེད། ཚེས་16་ནས་གཞུང་གསར་པ་སླེབས་ཡོང་གི་རེད། འགྲོ་སྟངས་ལ་ད་ད་རེས་འདི་ནང་ལ་ག་རེ་ཡིན་ནའི་ཚང་མ་ཐག་ཆོད་ཚར། དེ་འདྲ་ཡིན་དུས་གནས་ཚུལ་སྣ་ཚོགས་ཐོན་ཡ་འདི་དཔྱད་པ་བྱེད་མཁན་ཚོ་ལ་ཁག་ཡོད་མ་རེད། གནས་ཚུལ་ཕྱི་གསལ་ནང་གསལ་མེད་ཙང་འདི་འདྲ་རྒྱབ་བྱས་ཚོད་དཔག་རྒྱབ་དགོས་ཀྱི་ཡོད་རེད། ལགས་སོ། ཨ་ནི་ཝང་ཤི་ལགས་དེའི་སྒང་ལ་ག་འདྲ། རེད། ད་དེ་ཡི་ཉེ་དུས་ཕལ་ཆེར་ཚང་མ་ལོག་གིས་གཟིགས་ཡོད་རེད། ཞེ་པོ་ཅིག་དཀྲོག་གཏམ་བཟོ་རེད། ད་ཅིག་གི་གནས་ཚུལ་འདི་བཤད་ཚུལ་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཐོན་སོང་ཨ། ད་རིང་འདི་མ་འདྲ་འདི་ག་རེ་འདུག་ཟེར་ན། ད་རྒྱུན་དུ་ཁོ་ནས་རྒྱ་ནག་ང་ཚོ་ད་རྒྱ་ནག་ཆབ་སྲིད་སྐོར་ལ་འདི་རྒྱུན་དུ་ནས་དོ་སྣང་བྱས་བལྟས་བསྡད་མཁན་འདི་སྐད་ཆ་འདི་འདྲ་གསུམ་དེ་ད་རྟག་པར་ཡོད་རེད། ད་ཡིན་ནའི་ད་རིང་འདི་མ་འདྲ་ཅིག་འདས་པའི་ཕལ་ཆེར་བདུན་ཕྲག་གཉིས་གསུམ་ཅིག་ནང་ལོགས་ལ་ཡ། ཅིག་གི་རྒྱ་ཡིག་གི་སྤྱི་ཚོགས་དྲ་ལམ་དང་དེ་ཚོ་ནང་ཅིག་བཤད་བསྡད་ཡག་གི་སྐད་ཆ་དེ་ག་དེ་མར་ཕྱི་ལ་ཐོན་བྱས། དབྱིན་ཇིའི་ནང་དང་སྐད་ཡིག་གཞན་པའི་ནང་ལོགས་ལ་ཐོན་བྱས། ཨ་ནི་ཞེ་པོ་ད་རྒྱ་གར་དུ་ད་ལྟ་ཧ་ལམ་ཞི་ཅིན་ཕིང་ཟིན་ཚར་བ་ཟེར་མཁན་གསུམ་དེ་དང་ཐ་ན་ཕར་བཞག་བྱས། ང་ཚོ་བོད་པའི་སྤྱི་ཚོགས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་ལས་འདི་ད་བཤད་མཁན་མང་པོ་འདུག་ཨ། མི་མང་པོས་ང་ལ་སྐད་ཆ་དྲིས་ཀྱི་འདུག་འུ་ཚོས་བས་ཞི་ཅིན་ཕིང་ཟིན་ཚར་ཞེས་ཁྱེད་རང་ཚོ་རླུང་འཕྲིན་ཁང་ནས་བཤད་ཀྱི་མེད་པས་ཟེར་མཁན་དེ་མང་པོ་ཡོང་གི་འདུག་བྱས་བྱས་ད་ངས་དེ་ཏིས་བསམ་གྱི་འདུག་དེ་དོན་དག་རེ་གཉིས་འདུག་བསམ་གྱི་འདུག་དང་པོ་དེ་ཡིན་ན་འདི་ཀུན་དགའ་ལགས་གསུངས་པ་ནང་བཞིན་རེད། སྤྱིར་བཏང་བྱས་པ་ཡིན་ན་ད་གང་ལྟར་རྒྱ་ནག་དམར་ཤོག་ནང་ལོགས་འདི་འཐབ་རྩོད་ཡོད་རེད་པས་ཟེར་ན་འཐབ་རྩོད་ཡོད་པ་དེ་གཏན་འཁེལ་བ་རེད། འདོད་པ་གཅིག་གིས་མི་གསུམ་ད་ཁ་ལག་ཟ་ག་ཕྱིན་ནས་ལས་མ་འཆམ་པ་བྱེད་རུ་བ། ད་རྒྱ་ནག་དམར་ཤོག་དངོས་གནས་དེ་རྒྱལ་ཁབ་ཆེན་པོ་དེ་འདྲས་རེད། ཁོ་དབང་ཆ་དེ་གས་ཡོད་རེད། རྒྱུ་དེ་གས་ཡོད་རེད། དེ་ད་རྩོད་རྒྱབ་རྒྱུ་ཡིན་པ་དེ་གཏན་འཁེལ་བ་རེད། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཆུང་ཆུང་ན་འཐབ་རྩོད་བྱེད་གི་ཡོང་རེད་དེ། དང་དེ་ལས་ཡོང་གི་འདུག་ཨ་ནི་རྒྱ་ནག་ཏུ་ཡོང་དགོས་བྱུང་ཕྱོགས་གཏོགས་ཡོད་རེད་པས་ཏན་ཏན་ཡོད་ཀྱི་རེད། ཨ་ནི་དེ་ག་དེ་དམིགས་བསལ་གྱི་ག་རེ་འདུག་ཟེར་ན་ད་རེས་ཁ་སང་དངོས་གནས་ཞི་ཅིན་ཕིང་ལ་ཡང་མ་དགའ་མཁན་ཡོད་རེད་ཟེར་ན། ངས་བྱས་ན་དེ་ཞེ་པོ་ཅིག་སྐད་ཆ་ཆེན་པོ་ཆགས་སོང་འདུག་དཔེར་ན་ཆ་བཞག་ན་ངས་ད་རེས་རང་དེ་ཏེང་ཡུས་ཝུན་ཟེར་མཁན་སྔས་མ་ཁོ་རང་ཡིན་ན་པེ་ཅིན་ཡོད་པའི་སྐབས་ཡ་རྒྱ་ནག་དམར་ཤོག་གི་དུས་དེབ་ཅིག་གི་ཡིན་ན་རྩོམ་པ་པོ་ཅིག་རྒྱ་ནག་དམར་ཤོག་ནང་ལོགས་ཞེ་པོ་ཤེས་མཁན་མི་ཅིག་རེད། ཁོ་རང་རྩོམ་ཅིག་ངས་ད་རང་ཤོག་ག་རང་ལྟ་ཡ་ཅིག་ནང་ལོགས་ལ་ཡ་ཁོ་རང་ཚོད་དཔག་རེ་བྱས་པ་ཡིན་ན་ཕལ་ཆེར་རྒྱ་ནག་དམར་ཤོག་ལོ་རྒྱུས་སྒང་ལ་ཡ། ད་ལྷག་པར་དུ་རྒྱ་ནག་ནང་ལོགས་ཀྱི་གཅིག་གི་མི་ཡོན་ཏན་ཡོད་མཁན་དང་དབང་ཆ་ཡོད་མཁན་དང་རྒྱུ་ཡོད་མཁན་དང་ད་དེ་གས་དེ་གཅིག་མི་ཕུད་སོགས་རེད། ད་དེ་ལབ་པས་ཤེས་མི་འདུག་ལས་ག་འདྲ་ལབ་དགོས་མེད། འདི་གས་འདི་ནང་ལོགས་ལ་ཡ་ཨ་ནི་དམར་ཤོག་འགོ་ཁྲིད་ལ་ཡ་མ་དགའ་ཡ་བྱེད་ཡག་གི་དུས་ཚོད་འབྱོར་བ་དེ་ཕལ་ཆེར་ད་ལྟ་བར་དུ་བྱུང་མྱོང་ཡོད་ཀྱི་མ་རེད། མའོ་ལས་མའོ་ལས་སྐབས་སྐབས་བྱུང་ཡོད་རེད། དེ་ལས་ཡིན་ནའི་མའོར་བྱུང་པའི་ལིའུ་ཧྲའོ་ཅེ་དང་ཀྲང་ཁོ་ཐའོ་ཅིག་བྱས་ཟིན་གྱི་ཚོ་གང་ག་ལོ་དུས་ཚོད་ཞེ་པོ་ཅིག་ད། ལོ་བཅུ་ཕྲག་མང་པོའི་ནང་ལོགས་ལ་དུས་ཚོད་མ་འདྲ་མ་འདྲ་བྱུང་མི་ཤེས། འདི་ག་གང་མཉམ་དུ་བྱུང་ཡོད་མ་རེད། ད་ད་རེས་ཁ་སང་ཕལ་ཆེར་རྒྱ་ནག་ནང་ལོགས་ལ་ཡང་ཁོ་ཚོ་ཟེར་ཡག་བྱས་པ་ཡིན་ན། ཚོང་པ་ཆེན་པོ་ཡིན་ནའི་རེད། དཔོན་རིགས་ཆེན་པོ་ཡིན་ནའི་རེད། ཡང་ཤེས་ཡོན་ཅན་ཆེན་པོ་ཡིན་ནའི་རེད། མང་ཆེ་ད་དཔེ་ཞི་ཅིན་ཕིང་ལ་ཡང་མ་དགའ་མཁན་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ད་ཡིན་ནའི་འདི་འདྲ་ཡོད་པ་ཡིན་ནའི་ད་ལྟའི་རྒྱ་ནག་གི་དམར་ཤོག་གི་ཅིག་གི་སྒྲོམ་གཞི་དང་ཁོའི་ཅིག་ཆབ་སྲིད་འགྲོ་ལུགས་འབྱོར་བ་འདིའི་ནང་ལོགས་ལ་ཡང་ཁོ་ཚོ་གིས་མཐུན་སྒྲིལ་བྱས་བྱས་ཕ་གི་ཞི་ཅིན་ཕིང་ལ་ངོ་རྒོལ་བྱས་བྱས་ཞི་ཅིན་ཕིང་གི་ད་ལྟའི་བྱེད་སྟངས་དེ་ལ་མར་མཚམས་འཇོག་བྱས་བྱས་མར་ཕུད་དགོས་ཀྱི་ཡོད་ནའི་རེད། འོ་མིན་ནི་ཅིག་གི་ལས་དུས་གསུམ་པ་བསྡད་མ་ཆོག་གི་ཡོད་ནའི་རེད། འདི་འདྲའི་བྱེད་ཡག་གི་ཁོའི་ས་ཆའི་གུ་ཤངས་རེད་དེ་ཁྱོན་ནས་ཁོ་རང་མེད་པ་བྱས་བྱས་ཧ་ལམ་ད་གང་ལྟར་ཞི་ཅིན་ཕིང་བསྡད་ཐུབ་མ་རེད་ས་དེ་ད་ཕལ་ཆེར་ཡོང་མ་སྲིད་པ་རེད། གང་ལྟར་དཔྱད་ཞིབ་དཀྲོག་གཏམ་ཡིན་པ་གཏན་འཁེལ་བ་རེད། ད་ཡིན་ནའི་ལས་ཁོ་དཀྲོག་གཏམ་ཡིན་ནའི་ག་རེ་ཡིན་ནའི་ད་བཤད་སྲོལ་དེ་ཡོད་རེད་པ། ཁོ་རང་དོན་སྙིང་མེད་པ་རེད་མི་འདུག་ད་ག་སེ་སྐད་ཆ་ཆོ་མེད་འགྱོ་འདི་རེད་མི་འདུག་འདི་ནས་ག་རེ་གསུང་གི་ཡོད་རེད་ཟེར་ན། མི་མང་པོ་ད་ག་ཅིག་གིས་ཞི་ཅིན་ཕིང་གི་རེ་བ་རྒྱུན་རེ་བ་སོགས་རེད། མི་རེ་གཅིག་ནས་རེ་འདོད་གཅིག་ནས་ཡིན་ན་ཕལ་ཆེར་རྒྱ་ནག་ནང་ལོགས་ལ་ཡ་མི་དངོས་གནས་དབང་ཡོད་མཁན་དང་གནས་ཚུལ་ཤེས་མཁན་དེ་ཚོས་རྐང་བཙུགས་བྱས་གནས་ཚུལ་དེ་ཚོ་བཟོས་བྱས་ཨ་ནི་ཕ་གིར་ཡ་ད་ཞི་ཅིན་ཕིང་ལ་ཡ་ཐད་ཀར་ཁ་གཏད་བཅག་མ་ཐུབ་དགོས་དུས་ཨ་ནི་སྐོར་ར་བརྒྱབ་བྱས། ད་ག་འདྲ་ཅིག་དཀྲོག་གཏམ་གསུམ་དེ་བཟོས་བྱས་དེ་འདྲས་ཀྱི་བྱེད་ཀྱི་ཡོད་རེད། དེ་འདྲས་སོང་ཙང་ཁོ་རང་ད་བདེན་པ་མིན་པ་ཡིན་ནའི་ཁོ་ནས་ཡིན་ན་གནས་ཚུལ་དེའི་བཤད་སྲོལ་དེ་ཚོ་དང་དཀྲོག་གཏམ་དེ་ཚོ་ནས་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཡིན་ན་མཚོན་ཡག་ལ་ཡིན་ན་ཁོ་ཤེས་རྟོགས་བྱེད་ཡག་དང་མཚོན་ཡག་དེ་ཚོ་ལ་ཡང་ཁོ་དོན་སྙིང་ལྡན་པ་ཅིག་རེད་ཤག་ལགས་སོ། དེ་ནས་འདི་ཀུན་དགའ་ལགས་ད་ལྟ་དམར་ཤོག་ཚོགས་ཆེན་ཐེངས་20་པ་གི་ཐོག་ལ་ད་འཐུས་མི་2296་ཡོད་པ་དེའི་ནང་ལ་བོད་པ་གི་འཐུས་མི་38་ཡོད་ལབ་བཤད་འདུག་ ན་ཏག་ཏག་ང་ཚོ་རྒྱ་ནག་མི་དམངས་ད་ལྟ་འཐུས་མི་ཚོགས་ཆེན་གྱི་ནང་ལ་བོད་པ་གི་འཐུས་མི་38་དེ་གི་དོན་སྙིང་དང་མཚོན་དོན་ཨ་ནི་ནུས་པ་འདྲ་བོ་ཅིག་ག་འདྲ་ཡོང་གི་རེད། དེ་ད་38་ཡོད་རེད་ཟེར་ཡ་དེ་ངས་ཁ་སང་ད་ལྟ་ICT་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དེའི་ཐོག་ལ་ཡ་ཅིག་བྲིས་གནང་ཤག་དེའི་བྲིས་སྟངས་དེ་ལ་ཡ་བལྟས་པ་ཡིན་ན། 38་ཡོད་རེད་ཟེར་གཞི་འཛིན་ས་གཙོ་བོ་དེ། ཉེ་ཆར་ཟླ་བ་9་པའི་ཚེས་25་ཉིན་ཀ་དེ་ལ་ཡ་ད་ཞི་ཅིན་ཕིང་བརླགས་པ་རེད། ད་ཅིག་གར་སོང་ཆ་མེད་གྱུར་རེད་ཟེར་གླེང་སློང་ཆེན་པོ་བྱེད་པའི་སྐབས་དེ་ལ་ཡ་ཟླ་བ་9་པའི་ཚེས་25འི་ཨ་ནི་དགོང་དག་ཆུ་ཚོད་6་པ་ལ་ཡ་གཞུང་འབྲེལ་གྱི་ཁྱབ་བསྒྲགས་བྱས་ཡོད་རེད། མི་2200་ལྷག་ཙམ་ཞིག་མི་2200་ལྷག་ཙམ་དེ་ཁྱབ་བསྒྲགས་བྱས་དུས་མི་ཚང་མའི་མིང་ཡོད་རེད། ཞི་ཅིན་ཕིང་གི་མིང་དེ་དེའི་ནང་ལ་ཡ་ཨང་36་ནང་ལ་བཀོད་བཞག་ཡོད་རེད། བྱས་ཙང་དེའི་མིང་དེའི་རྒྱབ་ལོགས་དེ་ལ་ཡ་ཤོག་གུ་ནང་ལོགས་ལ་ཡ་བོད་པ་ཡིན་པ་དེ་ག་ལ་ཡ་བོད་རིགས་བོད་རིགས་བྲིས་ཡོད་རེད། འོ་དེ་གས་དེ་ཚོ་རྩིས་བརྒྱབ་ཡོང་པ་ཡིན་ན་ཨ་ནི་བོད་རང་སྐྱོང་ལྗོངས་དང་དེ་མིན་གྱི་བོད་རིགས་ས་ཁུལ་ཁག་ནས་ཁྱོན་བསྡོམས་པས་བརྩིས་པའི་བོད་པ་38་འདུག་ཟེར་ཡ་དེ་གནས་ཚུལ་དེ་འདུག་ཟེར་བྱས་ལན་རྒྱོབ་རེད་ཤག་ད་དེའི་ནང་ནས་38་ནང་ནས་ཁ་ཤས་འདི་ད་ནམ་རྒྱུན་དཔེར་ན་མཚོ་སྔོན་ཞིང་ཆེན་ལ་ཆ་ར་བཞག་པ་ཡིན་ན་ནམ་རྒྱུན་དམར་ཤོག་ཚོགས་པའི་འགོ་ཁྲིད་གལ་ཆེན་ཡང་ཡིན་བསྡད་པའི་བོད་པ་འདི་འདྲས་ཡང་དེའི་ནང་མིང་མི་འདུག་མེད་པ་བྱས་བྱས་ད་བར་ལུས་རྩལ་རྩེད་མཁན་ར་བ་འདི་འདྲས་དང་ནམ་རྒྱུན་ཆབ་སྲིད་དང་འབྲེལ་བ་གང་ཡང་མེད་པ་དང་སྒྱུ་རྩལ་བ་དང་འདི་འདྲས་མི་མང་པོ་ཞིག་འདུག་ད་དེ་ཡིན་དུས་འདི་གས་འདི་ངས་ད་གིན་ཞུས་ཞུས་རེད། ད་སྤྱིར་བཏང་ད་རེས་བོད་རིགས་28་འདི་འདི་ད་ཨ་ཅང་ཅང་གཞན་དག་ཚོགས་འདུ་ཚང་མ་ཞུགས་མཁན་ནང་ལོགས་ལ་ཡ་ངས་ད་གིན་ཞུས་ཐོག་ད་རྒྱ་སྐད་ནང་ལ་ཡིན་པ་ཡིན་ན་བེའོ་ཇོ་ཟེར་གྱི་ཡོད་རེད། ད་ལག་པ་བརྐྱངས་བྱས་ཐག་བཅད་ཡ་མ་གཏོགས་ཚོགས་འདུའི་ནང་ལོགས་ལ་ཡ་གྲོས་གཞི་གཅིག་མར་བཏོན། ད་དཔེར་ན་སྒྲིག་གཞི་བསྐྱར་བཅོས་ཅིག་ད་རེས་ཏན་ཏན་ཡོད་རེད། དེའི་ནང་ལ་ག་རེ་རེད་ཟེར་ན་ཉེ་ཆར་ཚོགས་འདུ་ཚོགས་པ་དེའི་ནང་ལ་ཡ་ཨ་ནི་ཝང་ཧུའུ་ཉིང་གིས་དམར་ཤོག་ཚོགས་པའི་སྒྲིག་གཞི་བསྐྱར་བཅོས་ཁས་ལེན་འདུག་ད་སྒྲིག་གཞི་བསྐྱར་བཅོས་དེ་ག་རེ་བསྐྱར་བཅོས་བྱེད་ཀྱི་ཡོད་མེད་ད་ལྟ་གསལ་པོ་གང་ཡང་ཡོད་མ་རེད། རེད་དེ་འདི་ཚང་མས་གལ་ཆེན་པོ་བརྩི་གི་ཡོད་རེད། ཨོ་ད་དེ་འདྲ་ཡིན་དུས་འདིའི་ད་རེས་ཚོགས་འདུ་འདི་ནང་འཁྱེར་ཡོང་ཡ་དེ་ག་རེ་ཟེར་ན་བསྐྱར་བཅོས་འདུག་ཡིན་ད་ཟེར་ཐག་ཆོད། ད་ཚོགས་ཆེན་16་སྒང་ལ་འཁྱེར་ཡོང་པའི་སྐབས་ལ་གྲོས་བསྡུར་བྱས། ད་དངོས་གནས་བྱས་ན་འདིའི་ནང་ནས་38་ཀྱི་བོད་པ་གང་རུང་གཅིག་གིས་ཏོག་ཙམ་གནས་ཚུལ་མ་འདྲ་ཞིག་མཐོང་སོང་ན་ལག་པ་བརྐྱངས་བྱས་ང་དེ་བསམ་འཆར་ཡོད་ཞེས་ལབ་ས་ཡོད་རེད་པས་ཟེར་ན་ལབ་ས་རྩ་བ་ནས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་བོད་པ་38་འདི་འདིའི་ནང་ལོགས་ལ་ཡ་ད་འགྲོ་བ་ཙམ་ཅིག་རེད་མ་གཏོགས་ཕལ་ཆེར་མི་སྒེར་ཕྱིན་ན་ག་རེ་བྱེད་དགོས་ཀྱི་ཡོད་མེད། གནམ་ཐང་སླེབས་དང་ལམ་སང་ཁྲིད་འགྲོ་མགྲོན་ཁང་ལ། བྱས་ཙང་འདི་ཡིན་དུས་ཚོགས་འདུའི་གྲོས་གཞི་ག་རེ་ད་འདི་འདྲ་བཤད་ན་ལན་པོ་མི་འདུག་མ་གཏོགས་ཚོགས་འདུའི་གྲོས་གཞི་ག་རེ་རེད། ཉི་མ་དང་པོ་ལ་ག་རེ་གྲོས་བསྡུར་བྱེད་ཀྱི་རེད། ཉི་མ་གཉིས་པ་ལ་ག་རེ་གྲོས་བསྡུར་བྱེད་ཀྱི་རེད། ཚོགས་འདུར་འགྲོ་མཁན་དེ་གིས་ད་མཐོ་པོ་ཞེ་པོ་ཅིག་འདྲ་ཡིན་ན་ཤེས་ཀྱི་ཡོད་ཀྱི་རེད་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་འདུག་ལབ་དུས་ཤེས་མ་ཤེས་ཡག་འདུག་ཁོང་ཚོ་ཀླད་པ་སྐྱོ་དྲགས་པ་དང་ཁོང་ཚོ་འཇོན་ཐང་མེད་མ་རེད། ཁོང་ཚོ་ལ་གནས་ཚུལ་ཤེས་ཡག་གི་དབང་ཚད་དེ་ཡོད་མ་རེད། གནས་ཚུལ་ཤེས་ཡག་ཁོར་ཡུག་དེ་ཡོད་མ་རེད། ད་འགྲོ་དགོས་རེད་ཟེར་དུས་མ་འགྲོ་རང་འགྲོ་རེད་པ། བྱས་ཙང་དེ་འདྲ་ཡོད་དུས་བོད་རིགས་38་དེ་ལ་དེ་འདྲའི་གི་ཐག་གཅོད་ནང་ལོགས་ལ་ག་གེ་ཡོད་པ་ད་ཡོད་པ་གཅིག་ཡོད་རང་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན་ལག་པ་བརྐྱང་ཡག་དེ་རེད། གལ་སྲིད་ལག་པ་མ་བརྐྱངས་པ་ཡིན་ན་ཨ་ནི་མྱངས་པ་རེད། ད་དེ་འདྲ་རེད་རྡོག་རྡོག་དེའི་སྐོར་ལ་ངས་སྣོན་པ་བྱེད་དགོས་བྱུང་ན། ག་ཚོད་རེད་དེ། ད་ཀུན་དགའ་ལགས་གསུངས་ནང་བཞིན་རེད། ཁོང་ཚོ་ཕ་གིར་ཕྱིན་བྱས་གནས་ཚུལ་ཐག་གཅོད་བྱེད་ཡག་དང་འདི་འདྲ་རེད་མ་རེད་ཟེར་ཡག་འདི་ད་ཁོ་རང་ཚོས་ཕལ་ཆེར་རེ་བ་ཅིག་མ་རེད། དང་པོ་ཁོ་རང་བདམས་དུས་ཁོ་རང་ད་རིང་ག་འདྲས་བདམས་ཡོད་མེད་འདི་ཁོ་རང་ཚོ་གཞུང་གིས་འགྲེལ་བཤད་བརྒྱབ་འདུག་ཨ། ད་ཁོ་རང་བལྟས་ད་མ་ཚང་དངོས་གནས་བྱས་ན་ཏང་མིའི་ནང་ལོགས་ལ་ཡ་དམར་ཤོག་གི་འདི་ནང་ལོགས་ལ་ཡ་ཏང་མིའི་ནང་ལོགས་ལ་དངོས་གནས་བྱས་ན་གདམ་གྱི་ཡོད་ཟེར་གོ་ར། ད་འཐུས་མི་ཚོགས་ཆེན་ཡིན་ཟེར་གོ་ར་བ། དམར་ཤོག་གི་ད་མི་ཕྱི་ལོགས་ནས་གདམ་གྱི་མེད་ནའི་འཐུས་མིའི་ནང་ལོགས་དམར་ཤོག་ནང་ལོགས་གདམ་དགོས་ཀྱི་ཟེར་གོ་ར། ད་ཁོ་རང་ཚོ་གཞུང་རང་གིས་དེ་མི་དེ་གས་རང་དེ་2000་ལྷག་ག་འདྲས་བདམས་ཡོད་མེད་དེ་བཤད་ཡ་དེ་རེད། ཨ་ནི་འོག་ནས་ཡར་བདམས། སྒང་ནས་མར་བསམ་འཆར་བཏོན། ཨ་ནི་ཕན་ཚུན་ཨ་ནི་ག་ཚོད་རེད་ཅིག་གི་གོ་བསྡུར་མང་པོ་བྱས་བྱས་ཨ་གཞུག་གུ་གཏན་འཁེལ་ལབ་འདུག་ཨ། ད་རྡོག་རྡོག་བཤད་ན་འོག་ནས་གང་ལྟར་ཏང་མིའི་ནང་ལོགས་ལ་བདམས་ཡོད་མ་རེད། སྒང་ནས་མར་མི་སུ་ཡོང་དགོས་ཀྱི་མེད་དེ་མར་བཀའ་བཏང་བྱས་གང་ལྟར་འོང་། ད་དེ་ཡིན་ན་ཏན་ཏན་ངོ་རྒོལ་བྱེད་མཁན་དེ་སྐད་བཏང་མ་རག་ཁོང་ཚོ་ཡང་ཅིག་མུ་མཐུད་མ་ཉན་ཅིག་བྱས། གཉིས་པ་དེ་ཡིན་ན་དེ་ཞིག་ཏུ་ག་ཚོད་རེད་ང་རང་ཚང་མ་ལོག་མཁྱེན་དགོས་ཡ་ཅིག་དེ་ཁྱད་པར་ཕྲན་བུ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་ཟླ་བ་3་པའི་ནང་ལོགས་ལ་དུས་སང་ཟླ་བ་3་པའི་ནང་ལོགས་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཟེར་ཚུགས་ཀྱི་རེད། ཡང་དེ་ཚོའི་ནང་ལོགས་ལ་ཡང་བོད་པའི་སྐུ་ཚབ་ནས་མང་པོ་བྱུང་གི་འདུག་ཨ། དེ་ཚོ་དང་བསྡུར་བ་ཡིན་ན་ཡང་ད་ལྟའི་དེ་ཏོག་ཙམ་འདྲ་གི་མ་རེད། ད་ལྟའི་དེ་ནང་ད་ང་ད་ཞིབ་ཕྲ་ལྟ་ཡ་མ་བྱུང་། ཀུན་དགའ་ལགས་གསུངས་ནང་བཞིན་ཅིག་ལུས་རྩལ་རྩེད་མཁན་དང་འདི་མང་པོ་འདུག་ས། ང་ཏོག་ཙམ་ག་ཚོད་རེད་ཡ་མཚན་པོ་བྱུང་། རྒྱུན་དུ་ཡིན་ན་ད་རིང་ཚོགས་འདུ་དེ་ནང་ཡོང་མཁན་དེ་གས་ཡོད་ར། བོད་པ་དེ་གས་དེ། ད་རིང་གི་ཚོགས་འདུ་དེ་ནང་གནས་ཚུལ་ཐག་གཅོད་བྱེད་དབང་ཆ་ཡོད་མ་རེད་ལས། ཁོ་རང་ཚོ་ཕར་སོ་སོའི་ས་གནས་ལོག་བྱས་ལྷ་ས་ཡིན་ནའི་རེད། ཟི་ལིང་ཡིན་ནའི་ག་པར་ཡིན་པ་ཡིན་ནའི་ལས། དེ་ཡང་དབང་ཆ་ཡོད་མཁན་གྱི་བོད་པའི་ནང་ལོགས་ནས་རེད། ད་རྒྱ་མི་དང་བསྡུར་དུས་དབང་ཆ་ཡོད་མ་རེད། བོད་པའི་ནང་ལོགས་ནས་ཡང་དེ་གི་དེ་དབང་ཆ་ཧོ་འདི་དབང་ཆ་ཡོད་མཁན་དམར་ཤོག་གི་འགོ་ཁྲིད་རེད། དམར་ཤོག་འགོ་ཁྲིད་ཡིན་དུས་སྤྱིར་བཏང་གཞན་ད་དབང་ཆ་ཆེ་ཆུང་དང་བློ་ཁོག་ཆེ་ཆུང་མ་ལྟོས་པའི་དབང་ཆ་ཡོད་མཁན་དེ་རེད། ད་དེ་ཚོ་དང་བསྡུར་བ་ཡིན་ན། ད་དུས་སང་ལོའི་ཟླ་བ་3་པའི་ནང་ལོགས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཡོང་མཁན་གྱི་མི་མང་གི་འཐུས་མི་ཟེར་མཁན་གཏོང་ཨ། ད་འདི་ག་འདི་ད་དངོས་གནས་ད་ག་སེ་ ཅིག་གི་བ་ཤར་འདི་གོན། ཕྱུ་པར་པགས་ཤར་འདི་གོན་ཅིག་བྱས་བྱས་ཡིན་ན་འཁྲབ་སྟོན་སུ་འདིར་བྱས་ཁོ་རང་ཚོའི་ཡོང་སྟངས་དེ་འདི་ཡོང་གི་འདུག་ཨ། དེ་དངོས་གནས་འཁྲབ་སྟོན་སུ་དེ་མི་བསྟན་ཡར་མི་ཤེས་ཁག་ཁག་ཡོད་མ་རེད། ད་རིང་འདི་ག་དེ་ཚོགས་འདུའི་དཀྱིལ་དུ་དབང་ཡོད་མ་རེད་ལ། ཡིན་ན་མི་དེ་ག་དབང་མེད་རྒྱུ་འདི་མ་རེད། ད་དམར་ཤོག་ལ་དབང་ཡོད་པ། ས་གནས་ལ་དབང་ཡོད་པའི་མི་འདི་རེད་འོང་། ལགས་སོ་ལགས་སོ། དེ་ནས་ད་ལྟ་ཝང་ཞི་ལགས་གཅིག་དེ་རྒྱ་ནག་གི་ད་ལྟ་ཁྲང་ཝེ་ཧུའེ་ཡན་ལབ་རེད་བ། རྒྱ་ནག་གི་ད་ལྟ་ཆབ་སྲིད་ཀྱི་རྒྱུན་ལས་བདུན་ཡོད་རེད་བ། དེ་ཚོ་ཞི་ཅིན་ཕིང་འཕོ་འགྱུར་འགྲོ་མིན་ལ་མ་ལྟོས་པ་བྱས་ནས་ད་ལྟ་ག་རེ་རྒྱལ་ཁབ་ཁོ་ཚོའི་ནང་ལ་ཆི་ཧྲང་པ་ཤ་ལ་ཅིག་དང་འོང་དེ་ནང་བཞིན་འགྱུར་བ་འགྲོ་གི་རེད་པས། དེ་ག་འདྲ་རེད། ད་སྤྱིར་བཏང་བྱས་ན་འགྱུར་བ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད། དེ་སྤྱིར་བཏང་བྱས་པ་ནས་ལོ་ལྔ་ལྔའི་ཚོགས་འདུ་རྟག་པར་དེ་འགྱུར་ལྡོག་འགྲོ་གི་རེད། རྒྱ་ནག་གི་དབུས་ཆབ་སྲིད་ད་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་དབུས་རྒྱུན་ལས་རྒྱུན་དུ་འཁོར་ནས་ཕ་གིར་ད་དབང་ཆ་ཆེ་ཤོས་མི་བདུན་ཡོད་རེད་བ། དེ་གས་དེ་ཁྱེད་རང་གསུངས་ནང་བཞིན་བྱས་གཅིག་གིས་ཁོ་ཚོ་ཡིག་ཐོག་ལ་ཡ་འདི་སྒྲིག་གཞི་དང་འདི་ནང་ད་འཁོད་ཡོད་མ་རེད་ལ། ཡིན་ནའི་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་བར་དུ་ཁོ་ཚོའི་འགྲོ་སྟངས་དེ་གཅིག་གིས་ཆི་ཧྲང་པ་ཤ་ཟེར་བ་ད་འདི་ཟེར་གྱི་རེད། ལོ་60 56 57སླེབས་དེ་ག་དེ་མུ་མཐུད་བསྡད། 58སླེབས་དེ་ག་མར་ཨ་ནི་རྒས་ཡོལ་འགྲོ་དགོས་ཀྱི་རེད། ད་ད་ལྟ་མི་བདུན་འདི་ནང་ལོགས་ལ་ཕལ་ཆེར་གསུམ་ཙམ་58ཡར་བརྒལ་ཡོད། ཞི་ཅིན་ཕིང་བཅས་གསུམ་མིན་ན་བཞི་ཡིན་ན་ཅི་ད་ངས་གསལ་པོ་དྲན་མི་འདུག་ད་ཞི་ཅིན་ཕིང་འགྲོ་གི་མ་རེད་བ་གཏན་འཁེལ་བ། ད་ཡིན་ན་ལས་གཞན་པ་དེ་ག་དེ་58སླེབས་དེ་ག་ཕལ་ཆེར་ཚོད་དཔག་བྱས་ན་ཁོང་ཚོ་རྒས་ཡོལ་འགྲོ་མདོག་ཁ་པོ་རེད། ད་དེ་ག་ཕྱིན་པ་ཡིན་ན་མི་གསུམ་ཕྱིན་པ་ཡིན་ན་དེ་ཚེ་ཕྱི་དེ་མི་གསུམ་གསར་པ་སླེབས་རེད་བ། བྱས་ཙང་ད་དེ་ད་ལྟ་ངས་འདི་དེ་ཀུན་དགའ་ལགས་འདི་གསུང་གི་འདུག་ང་དེ་རིང་གི་ཚང་འཛོམས་གྲོས་ཚོགས་བདུན་པའི་མཐའ་མའི་ཡིག་ཆ་ད་ལྟ་ཐོན་ཤག་ཟེར་འདུག་ང་ད་ལྟ་མཐོང་མ་སོང་། འདིའི་ནང་ལོགས་ལ་ཡ་ཁོང་ཚོའི་ཕ་གིར་ཡ་ད་ཚོགས་འདུ་20ཐམ་པའི་ཚོགས་ཆེན་གྱི་སྡིངས་ཆའི་སྒང་བསྡད་མཁན་གྱི་མིའི་ཐོ་གཞུང་ཞིག་སྟོན་གྱི་རེད། ད་ཐོ་གཞུང་འདིའི་རིམ་པ་སྒྲིག་སྟངས་ནས་ཕལ་ཆེར་སུ་ད་རིང་འདི་ན་ཡར་སླེབས་ཀྱི་ཡོད་ཡ་སླེབས་ཀྱི་ཡོད་མེད་དེ་རེ་བ་ཕལ་ཆེར་གསལ་པོ་ཏོག་ཙམ་མཚོན་མདོག་ཁ་པོ་གསུངས་འདུག་ད་འདི་ན་ནས་ང་རང་བོད་པའི་ངོས་ནས་བྱས་ན་དོ་སྣང་གནང་དགོས་ཡ་གཅིག་ཡིན་ན་ད་དེ་ཁ་སང་ངས་མ་བོད་ལ་ཡ་ལས་ཀ་བྱེད་མཁན་དེ་ད་ངས་མིང་ངས་བརྗེད་འགྲོ་འདུག་ད་དེ་ཁོ་རང་ཡིན་ན་ཕལ་ཆེར་ལེན་མདོག་ཁ་པོ་གསུངས་འདུག་སྔས་མ་བོད་ཀྱི་མགྲོན་ཁང་ད་ལས་ཀ་བྱས་བོད་རྒྱུན་རིང་པོ་བསྡད་པ། ཁྲེན་ཆོན་གོ་གསུང་གི་ཡོད་པས། མེད་ཁྲེན་ཆོན་མེད། དེ་ད་དེ་ད་སྔས་མ་བོད་ཀྱི་མགྲོན་ཁང་ལ་ཡ་ལས་ཀ་བྱས་ཁ་སང་ད་བར་དུ་ཞི་ཅིན་ཕིང་ཚབ་བྱེད་ཀྱི་རེད་ཟེར་བྱས་སྔས་མ་ལབ་ཀྱི་འདུག་ད་ཁོ་རང་ཕལ་ཆེར་ཅིག་ཅིག་འདི་བྱས། ཧུ་ཁྲུན་ཧྭ། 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 ཧུ་ཁྲུན་ཧྭ་ད་ཚང་མས་སླེབས་རེད་ཟེར་གོ་རེད། ཧུ་ཁྲུན་ཧྭ་སླེབས་ཡིན་ན་ཧུ་ཁྲུན་ཧྭ་དངོས་གནས་གལ་སྲིད་སླེབས་ཡིན་ན་ད་ངས་འདི་ཕན་ཐོགས་ཡོད་རེད་ད་འདི་ཅེས་ཟེར་གི་མེད་ད། དངོས་གནས་བོད་ལོ་མང་པོ་ཞེ་པོ་ཅིག་བསྡད་མྱོང་རེད། ཕོ་ཁྱོན་བསྡོམས་ཕལ་ཆེར་ལོ་20མན་ཙམ་བསྡད་ཤག་ལྷ་ས་ལྷ་ས་ད་བར་ལ་ཡ་བོད་སྐད་འདི་ཚིག་གཅིག་གཉིས་ཤེས་ཀྱི་ཡོད་པ་འདྲ། ད་འདི་རྗེས་མ་གི་མ་འོངས་པའི་ད་གང་ལྟར་རྒྱ་ནག་དམར་ཤོག་གི་འགོ་ཁྲིད་ནང་ཡ་འཛེགས་འགྲོ་མཁན་གྱི་ཡོང་། ཨ་ནི་ཕལ་ཆེར་མེ་འཁོར་སོགས་རེད་ཅིག་གལ་ཆེན་པོ་ཅིག་ཅིག་ལྟ་ཡ་མི་ཅིག་ཆགས་རེད་བསམ་འདུག་ལགས་སོ། དེ་ནས་ཀུན་དགའ་ལགས་དེའི་སྒང་ལ་ཅིག་དགོངས་ཚུལ་ག་འདྲ་ཡོད། དེའི་སྒང་ལ་ད་གཞན་དག་ཞུ་ཡ་མི་འདུག་གཅིག་བྱས་ན་ད་གིན་ཁྱེད་རང་གིས་ཆི་ཧྲང་པ་ཤ་གསུངས་སོང་། གཅིག་བྱས་ན་ཕལ་ཆེར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཞལ་ནོར་གནང་བ་ཡིན་གྱི་རེད། ཆི་ཧྲང་པ་ཤ་ཟེར་དེ་ལོ་67ཡིན་པ་ཡིན་ན་བསྡད་ཡ་ཡོད། 68ཡིན་པ་ཡིན་ན་བསྡད་ཡ་མེད་ཟེར་ཁོང་ཚོས་འདི་ལབ་ཀྱི་ཡོད་རེད། ཆི་ཧྲང་པ་ཤ་ཟེར། བདུན་དེ་མར་བབས། བདུན་དེ་ཡར་ཡར། བདུན་དེ་ཡར་མུ་མཐུད་བསྡད། བརྒྱད་དེ་མར་བབས། ད་67ཡིན་ན་བྱེད་ཡ་ཡོད་རེད། 68ཡིན་ན་བྱེད་ཡ་ཡོད་མ་རེད། ད་འདི་ཟེར་དགོས་པ། བྱས་ཙང་འདི་ཡིན་དུས་ད་འདི། ལགས་འོང་ལགས་འོང་། འོ་འདི་ཡིན་ན་ད་མི་ཚང་མས་ད་འདི་རེད། ད་ཁག་ནི་ཁག་མི་འདུག་ད་མི་བདུན་འདི་ན་སུ་སླེབས་ཡོད་རེད་ཟེར་ཞིག་དང་། ད་བྱས་ཙང་ཁ་ཤས་ཀྱིས་ད་ལྟ་དཔེར་ན་ཁེ་ན་ཌ་ལ་ཆ་བཞག་པ་ཡིན་ན་དངོས་གནས་རྒྱ་ནག་གི་གནས་ཚུལ་ཐོག་ལ་ཞིབ་འཇུག་བྱེད་མཁན་སྔོན་མ་ཀྲའོ་ཙི་ཡང་དང་འབྲེལ་བ་ཆེན་པོ་ཡོད་བསྡད་པ་ཝུ་གོ་ཀང་ཟེར་མཁན་ཞིག་ཡོད་རེད། ཞེ་དྲག་གི་མཁས་པ་ཆེན་པོ་རེད། ད་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། མི་བདུན་འདི་སུ་ཡིན་མེད་དེ་ད་ལྟ་ང་ཚོས་ཚོད་དཔག་བརྒྱབ་ན་སྔ་དྲགས་ཀྱི་རེད། དེ་གང་ཡང་ཡོང་སྲིད་པ་རེད་ཅེས་འདི་ལབ་ཀྱི་ཡོད་རེད། ད་ད་ལྟ་གནད་འགག་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ཆབ་སྲིད་དངོས་གནས་ཀྱི་དེང་གི་ཆབ་སྲིད་ཉམས་ཞིབ་བྱེད་མཁན་ག་རེ་ལྟ་གི་ཡོད་རེད་ཟེར་ན། ད་མི་25འདི་ད་གིན་ཚེ་བརྟན་དབང་ཕྱུག་ལགས་གསུངས་སོང་རེད། ཁོང་ཚོ་ཀྲུའུ་ཞི་ཐའེ་ཟེར་དུས་ད་ལྟ་འགན་འཛིན་གྱི་བཞུགས་གྲལ་ལ་བསྡད་མཁན་དེ་ག་ཁོང་ཚོ་ད་རེས་ཚོགས་འདུའི་ནང་གཏན་འཁེལ་ཡོད་རེད། འོ་དེའི་ནང་ལོགས་ནས་ཨ་ནི་25དེ་སུ་ཡིན་མེད་དེ་རོབ་ཙམ་ཆགས་དགོས་ཀྱི་རེད་ཟེར། དོན་དག་གཅིག་དེ་རེད། ད་25འི་ནང་ནས་བདུན་དེ་བདམས་པ་རེད། བདུན་འདིའི་ནང་ལ་ད་སུ་སླེབས་མ་སླེབས་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ཞི་ཅིན་ཕིང་ཁོ་རང་རང་གིས་ནམ་རྒྱུན་ཅིག་མིག་རྟགས་བརྒྱབ་ཟེར་ནས་མི་འདུག་ཁོ་རང་གི་འདོད་པ་ཡོད་པའི་མི་དེ་སླེབས་ཀྱི་རེད་མ་རེད་ཟེར་ཡ་གཅིག་ད་དེ་ལས་གལ་ཆེ་གཅིག་ལ་ཡ་ད་ལོ་དམིགས་བསལ་གྱི་མ་འདྲ་དེ་ག་རེ་བྱུང་བ་རེད་ཟེར་ན། ནམ་རྒྱུན་ཡིན་པ་ཡིན་ན་ཨ་ནི་ཞི་ཅིན་ཕིང་ཁྱུར་བྱས་བྱས་ད་མི་རབས་དྲུག་པའི་རྗེས་ཤུལ་འཛིན་མཁན་དེ་མིག་རྟགས་བརྒྱབ་བྱས་གཏན་འཁེལ་ཡོང་གི་རེད་པ། ད་རེས་དེ་ཡོད་མ་རེད། དེ་མེད་དུས་ད་གིན་ང་ཚོ་བཀའ་མོལ་ཞུ་ཡག་གི་ཨ་ནི་ག་རེ་རེད་ཟེར་ན། ཧ་ལམ་མི་རང་ལོ་ད་དུང་ལོ་ལྔ་དེ་གཏན་འཁེལ་བ་རེད་ཟེར་གོ། ད་ལོ་ལྔ་འདས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གིས་མི་བདུན་ཅིག་གཏན་འཁེལ་སོང་ན། མི་བདུན་འདིའི་ནང་ནས་ཨ་ནི་ཁོ་རང་གི་ངོས་འཛིན་ལ་ཡ་མ་འོངས་པའི་ངའི་རྗེས་ཤུལ་འཛིན་མཁན་འདི་ཡིན་ཞེས་གསོ་སྐྱོང་བྱེད་ཀྱི་རེད་མ་རེད་ཟེར་ཏེ། འདི་མི་ཚང་མས་ད་ལྟ་ཞེ་པོ་ཅིག་ཞིབ་འཇུག་བྱེད་ཀྱི་ཡོད་རེད། ད་འདི་ག་རེ་ཟེར་མི་བདུན་འདི་གཏན་འཁེལ་ཡོང་རྗེས་དངོས་སུ་ལས་ཀ་འགོ་བཙུགས་པའི་སྐབས་འདི་ལ་ཨ་ནི་འདིའི་ནང་ནས་གསོ་སྐྱོང་བྱེད་ཡག་གི་མི་འདི་བྱེད་ས་རེད་མ་རེད་དེ་ནས་ཧ་གོ་གི་རེད། གལ་སྲིད་ད་དུང་ལས་ཀ་བྱས་ནས་ལོ་གཉིས་གསུམ་ཅིག་གི་ནང་ལོགས་ལ་མི་བདུན་འདི་ནས་གསོ་སྐྱོང་བྱེད་ཡག་གི་དམིགས་སྒོ་དེ་འདི་རེད་ཤག་ཅེས་དམིགས་རྟགས་རྒྱག་གི་མེད་ན་ཨ་ནི་ཞི་ཅིན་ཕིང་མཇུག་མ་ཡང་བསྐྱར་ལོ་ལྔ་བསྡད་ཡག་གི་བསམ་བློ་བཏང་གི་ཡོད་རེད་ཅེས་འདི་འདྲས་ཚོད་དཔག་བྱེད་དགོས་རེད། ད་འདི་ངའི་ཁ་སྣོན་བཟོ་འདྲ་རེ་ཞིག་ཡིན། ལགས་སོ། དེ་ནས་དབང་ཕྱུག་ལགས་ད་གལ་ཏེ་ལབ་ཡ་མི་འདུག་མང་ཆེ་ཤོས་ཀྱིས་གཏན་འཁེལ་འདྲ་བོ་བྱས་ཚར་བ། ད་ལྟ་ཞི་ཅིན་ཕིང་དུས་ཡུན་གསུམ་པ་དེ་བསྡད་ཀྱི་ཡོད་པ་དེ་ཁོ་རང་2018ལོ་དུས་ཡུན་གཉིས་མ་ཤག་བསྡད་མི་ཆོག་ཡ་གི་ཁྲིམས་དེ་རྩིས་མེད་བཏང་ཡོད་ར། ད་གལ་ཏེ་ཞི་ཅིན་ཕིང་གིས་དུས་ཡུན་གསུམ་པ་གི་ད་ལྟ་རྒྱ་ནག་གི་དབང་འཛིན་བྱས་པ་ཡིན་ན་རྒྱལ་སྤྱིའི་ནང་ལ་རྒྱ་ནག་ལ་ལྟ་སྟངས་དང་རྒྱལ་སྤྱིའི་ནང་གི་རྒྱ་ནག་གི་སྣང་བརྙན་གོ་གནས་ཨ་ནི་རྒྱལ་སྤྱི་དང་རྒྱ་ནག་གི་འབྲེལ་ལམ་དེ་ཚོ་ག་འདྲ་ཡོང་གི་རེད་ད། ད་དེ་འཛམ་བུ་གླིང་ཁོ་རའི་དོ་སྣང་ཞེ་པོ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་འདུག་ཨ། གལ་སྲིད་ཅིག་གི་འདས་པའི་ལོ་རྒྱུས་དེ་ནས་ག་ཚོད་རེད་མ་འོངས་པའི་ཁ་ཕྱོགས་དེ་ག་འདྲས་མཐོང་གི་ཡོད་མེད་ཅིག་གཏན་རེ་འཁེལ་གི་ཡོད་ན་ད། ད་འདས་པའི་ལོ་10ཞི་ཅིན་ཕིང་དེ་དངོས་གནས་ཁོ་ར་ཞེ་པོ་ཅིག་ད་རྒྱ་ནག་ཁོ་རང་ཚོ་ཆ་བཞག་ནའི་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡིན་ནའི་རེད། ཁྱོན་ནས་ཡག་པོ་ཁྱོན་བྱུང་མ་སོང་ཨ། ད་ག་འདྲ། ཅིག་རྒྱ་ནག་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལྷག་པར་དུ་ཨ་མི་རི་ཀའི་འབྲེལ་བ་དེ་འདི་འདྲའི་སྡུག་ཅག་ཆགས་བསྡད་ཡོད་རེད། ཨ་ནི་ཅིག་དཔལ་འབྱོར་དང་ཆབ་སྲིད་དང་ད་གང་ཅིའི་ཐད་ནས་ཞེ་པོ་ཅིག་གི་ཨ་ནི་ག་འདྲ་འཕོ་འགྱུར་དེ་ཤུགས་ཆེན་པོ་ཞེ་པོ་བྱུང་སོང་ཨ། འདི་འདྲ་བྱུང་ཙང་མི་མང་པོ་ཅིག་གིས་ག་འདྲ་སེམས་ཁྲལ་བྱེད་མཁན་མང་པོ་འདུག་ད་ཡིན་ནའི་འདི་དང་དུས་མཚུངས་བྱས་ད་འདིའི་ཐོག་ལ་ཡ་དཔེ་ཆ་བཞག་ན་དེ་རིང་ཁ་སང་ཡིན་ན་ཨ་མི་རི་ཀའི་ནང་ལ་ཡོད་པའི་རྒྱ་ནག་སྐོར་ལ་ཞིབ་འཇུག་བྱེད་མཁན་དང་ད་ཨ་མི་རི་ཀའི་གཞུང་ལ་ཡ་སློབ་སྟོན་ཕུལ་མཁན་དང་དེ་མང་པོ་ཡོད་རེད་པ། ཁོ་ཚོའི་ནང་ལོགས་ལ་ལྟ་ཚུལ་རེ་ཅིག་ཕལ་ཆེར་རེ་ཅིག་རོབ་ཙམ་བྱས་པ་ཡིན་ན་གཉིས་གསུམ་ཅིག་མེད་འགྲོ་བསམ་ཚར་འདུག་ཁ་ཤས་ཟེར་ཡ་བྱས་ན་ད་ཉེ་དུས་རང་ད་དེ་མི་མང་པོ་མ་རེད། ཉུང་ཉུང་ཅིག་རེད་ཤག་ཁོ་ཚོས་ཁ་ཤས་ཟེར་ཡ་བྱས་ན་ད་ཞི་ཅིན་ཕིང་བསྡད་ན་ཡག་པོ་རེད། ཨ་མི་རི་ཀའི་ཁེ་ཕན་དང་ད་དེ་འདྲ་ནས་བསམ་བཏང་པ་ཡིན་ན་བསྡད་ན་ཡག་པོ་རེད། ག་རེ་ཟེར་ན་ད་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་གི་མཐའ་མའི་ག་འདྲ་ཅིག་གི་ཨ་ནི་དཀའ་ངལ་སོགས་རེད། དེ་ཡིན་ན་ད་རྒྱལ་ཁབ་དེ་གཉིས་བར་དུ་ལ་འགྲན་རྩོད་བྱེད་བྱས་འཛམ་བུ་གླིང་ནང་ལོགས་ལ་ད་སུ་དབང་ཐང་ཆེ་ཤོས་བྱས་མེད་དེ་ཨ་ནི་འགྲན་རྩོད་འདི་རེད། འགྲན་རྩོད་འདི་བྱེད་ཡག་གི་ཡ་ཨ་ནི་གལ་སྲིད་ཞི་ཅིན་ཕིང་བསྡད་པ་ཡིན་ན། རྒྱ་ནག་འདི་རྒྱལ་ཁབ་སྟོབས་ཆེན་པོ་ཅིག་དང་ཨ་ནི་ཅིག་གི་རྒྱུན་ལྡན་གྱི་ལམ་ཁ་ཅིག་སྒང་འགྲོ་ཡ་དེ་ནི་ཞེ་དྲག་ཁག་པོ་རེད། ཁོས་ཨ་མི་རི་ཀ་དང་འགྲན་རྩོད་བྱེད་ཡག་གི་ནུས་པ་དེ་ཨ་ནི་ད་ད་ལྟ་ཡོད་པ་མ་གཏོགས་དེ་ལས་རྒྱ་སྐྱེད་བཏང་ཡ་དེ་ནི་ཞེ་དྲག་ཁག་པོ་རེད། ཞི་ཅིན་ཕིང་བྱས་པ་ཡིན་ན་གཅིག་བྱས། གཉིས་པ་དེ་ཡིན་ན་ད་ལྟ་རྒྱ་ནག་ལ་ཡ་ཨ་མི་རི་ཀས་ཅིག་བཀག་འགོག་དང་ཅིག་ཅིག་བྱེད་ཀྱི་འདུག་ཨ། དེ་རིང་ཁ་སང་དེ་བྱེད་ཡག་ལ་ཡ་ཡིན་ན་ཨ་མི་རི་ཀ་གཅིག་པོ་བྱེད་ཐུབ་མ་རེད། ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ད་ཉི་ཧོང་ཡིན་ནའི་རེད། ལྷོ་ཀོ་རི་ཡ་ཡིན་ནའི་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཡིན་ནའི་རེད། དེ་ཚོ་གང་ག་ལོག་ད་རྒྱལ་ཁབ་མཐུན་གང་ག་ལོག་མོས་མཐུན་བྱས་བྱས་རུབ་རེ་རྒྱབ་དགོས་ཀྱི་རེད་པ། དེ་རུབ་རྒྱག་ཡ་དེ་ད་ལྟ་འགོ་ཁྲིད་ཞི་ཅིན་ཕིང་ཡོད་པ་ཡིན་ན་ལས་ཞེ་དྲག་ལྷག་གི་རེད། དེ་མིན་པའི་ཡང་འགོ་ཁྲིད་ཅིག་གི་ཕྲན་བུ་ད་ག་ད་རྩ་བའི་ཐོག་ནས་རྒྱ་ནག་དམར་ཤོག་ལ་འགྱུར་ལྡོག་འགྲོ་གི་མ་རེད། ཡང་འགོ་ཁྲིད་ཏོག་ཙམ་ཅིག་གུ་ཡངས་བྱུང་ན་ཡང་རྒྱལ་ཁབ་དེ་གང་ག་མགོ་འཁོར་གྱི་རེད། བྱས་ཙང་ཞི་ཅིན་ཕིང་མུ་མཐུད་བསྡད་ན་ཡག་གི་རེད་ཟེར་མཁན་ཡོད་རེད། ད་ཡིན་ན་ལས་མང་ཆེ་ཅིག་གི་སེམས་ཁྲལ་ག་རེ་ཟེར་ན་མི་ཞི་ཅིན་ཕིང་བསྡད་པ་ཡིན་ན། གཅིག་གིས་ཨ་མི་རི་ཀ་དང་འགྲན་རྩོད་འདི་གཅིག་པོ་མ་ཡིན་པ་མཐའ་མ་དེ་དཔེར་ན་ཆ་བཞག་ན་ཐའེ་ཝན་སོགས་འདི་ལ་དམག་འདི་རྒྱག་ག་བྱས་པ་ཡིན་ན་ད་དཔེ་ཉེན་ཁ་ཆེན་པོ་འདུག་ཨང་། ཞི་ཅིན་ཕུ་ཏིན་བྱས་པའི་བཟོ་བྱས་དེ་འདྲ་བྱས་པ་ཡིན་ན་ཨ་ནི་དངོས་གནས་དམག་འཁྲུག་འདི་ལངས་ཡ་ཉེན་ཁ་རེད་པ། དེ་འདྲ་ལངས་པ་ཡིན་ན་ད་ག་འདྲ་རྒྱལ་ཁབ་སུ་གང་ཅི་ལ་ཕན་ཐོགས་ཡོད་མ་རེད། ལྷག་པར་དུ་ནི་ད་རྒྱ་ནག་ག་ཚད་མི་འདུག་ཟེར་ན་ལས་རྒྱལ་ཁབ་ཆེན་པོ་དེ་འདྲ་རེད། རྒྱལ་ཁབ་དེ་འདྲ་ལ་ཡ་ཞི་བདེ་དང་བརྟན་པོ་དང་མི་མང་ལ་ཡ་དཀའ་ངལ་འདི་འཕྲད་པ་ཡིན་ན་ག་ད་ཅིག་གི་མིའི་རིགས་ཁྱོན་ཡོངས་དང་འཛམ་བུ་གླིང་ཁྱོན་ཡོངས་ནས་བཤད་ན་ཡག་གི་མ་རེད། དེ་འདྲ་སོང་ཙང་ཞི་ཅིན་ཕིང་སོགས་འདི་མུ་མཐུད་བསྡད་ན་ད་དེ་སྡུག་གི་རེད། ཉེན་ཁ་ཆེན་པོ་རེད་ཅེས་ཟེར་མཁན་མང་པོ་འདུག་བྱས་ཙང་ལྟ་བ་སྣ་མིན་སྣ་ཚོགས་རེད་ཟེར་མཁན་འདུག་ངས་བྱས་ན་འདིའི་ལྟ་བ་དེ་གཉིས་མ་འདྲ་དེ་གཉིས་ཡོད་རེད་པ། ང་རང་ཚོ་བོད་པའི་ཁེ་ཕན་ངོས་ནས་བལྟས་ནའི་དེ་འདྲའི་དཔེ་ཅིག་དབྱེ་ཞིབ་བྱེད་སྟངས་འདིར་བྱས་ན་འགྲིག་གི་འདུག་བསམ་ས་འདུག་ཡང་གཞན་པའི་ངོས་ནས་བལྟས་ནའི་འདྲ་པོ་འདྲ་པོ་མེད་འགྲོ་བསམ་ས་འདུག་ལགས་སོ། ཨ་ནི་ཀུན་དགའ་ལགས། ད་འདས་པའི་ལོ་10གི་རིང་ལ་ཞི་ཅིན་ཕིང་གིས་ད་རྒྱ་ནག་གི་དབང་ཆ་བཟུང་རྒྱུ་གི་བརྒྱུད་རིམ་གྱི་ཁྲོད་ནས་སྤྱིར་བཏང་དམར་ཤོག་གི་འགོ་ཁྲིད་རིམ་པ་གི་བོད་ལ་འཛིན་པའི་སྲིད་བྱུས་དེ་ཞེ་པོ་ཁྱད་པར་ཡོད་པ་མ་རེད་དེ། ཡིན་ན་ཡང་ད་ཞི་ཅིན་ཕིང་གི་སྐབས་ལ་ཁོ་རང་གི་སྣང་བརྙན་དེ་ད་ཅིག་གཙོ་བོ་བཟུང་། ཨ་ནི་སྔོན་མ་དང་དུས་སུ་མ་འདྲ་བ་ཅིག་ལ་མི་གཅིག་གི་སྣང་བརྙན་དང་མི་གཅིག་གི་དབང་འཛིན། མི་གཅིག་ལ་ད་ག་ལབ་དགོས་རེད། རྗེས་འདེད་བྱེད་དགོས་ཡ་གི་ཤུགས་ཆེན་པོ་ལྟ་བ་དང་དེ་འདྲའི་དྲིལ་བསྒྲགས་བྱེད་ཡོང་དུས་སྐབས་ལ་ཁྱོན་ཡོངས་ནས་རྒྱ་ནག་གི་སྣང་བརྙན་དེ་གནོད་སྐྱོན་ཆེན་པོ་ཅིག་ཐེབས་ཡོད་པ་ངོས་འཛིན་བྱས། ད་ལྟ་སྒང་ནས་དབང་ཕྱུག་ལགས་ཀྱིས་གསུངས་སོང་། ད་ང་ཚོ་བོད་པ་ལ་མཚོན་ན་འདས་པའི་ལོ་10གི་ནང་ལ་ཞི་ཅིན་ཕིང་གི་སྲིད་བྱུས་ཀྱིས་གནོད་སྐྱོན་ག་རེ་བཏང་ཡོད་རེད། བོད་པ་གི་སྐད་ཡིག་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། སྤྱིར་བཏང་ཆབ་སྲིད་ཀྱི་གནས་སྟངས་ཡིན་ན་འདྲ། གལ་ཏེ་ཁོ་བསྡད་པ་ཡིན་ན་མ་འོངས་པ་ག་འདྲ་ཆགས་རེད། ད་ཞི་ཅིན་ཕིང་གིས་ད་ང་ཚོ་ ག་རེ་ཟེར་དགོས་རེད། ད་ད་རེས་བོད་ཀྱི་གནས་ཚུལ་བཀའ་འདྲི་གནང་གི་ཡོད་ཙང་། འདས་པའི་ལོ་10འི་ནང་ལོགས་ལ་ཞི་ཅིན་ཕིང་ད་གང་ལྟར་ཡར་སླེབས་ནས་བྱས་ད་ད་ལྟ་བར་དུ་ལོ་10འི་ནང་ལོགས་ལ་ཡ་ད་སྐད་ཆ་འདི་རེད་བ། ཨ་ནི་བོད་ལ་ཡ་འཛིན་པའི་སྲིད་བྱུས་འདི་ལ་ཡ་འགྱུར་བ་ཕྱིན་ཡོད་རེད་པས་ཟེར་ཡ་འདི་རེད། འདིའི་སྲིད་བྱུས་འདི་ཡར་ཁྱོན་ཕྱིན་ཡོད་མ་རེད། ཡར་ཕྱིན་མེད་པ་འདི་ད་ལྟའི་བོད་ནང་གི་དངོས་ཡོད་གནས་སྟངས་ཐོག་ནས་བལྟས་པ་ཡིན་ན་ང་ཚོས་ཤེས་གསལ་རེད། ལྷག་པར་དུ་སྐད་ཡིག་སྲུང་སྐྱོབ་ཐོག་དང་། ལྷག་པར་དུ་ང་ཚོ་གལ་ཆེ་ཤོས་དེ་ང་ཚོས་ག་རེ་བརྩི་དགོས་རེད་ཟེར་ན། ང་ཚོའི་མི་རིགས་རང་ཉིད་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་དགོས་འདུག་ཟེར་ཏེ་ང་རང་ཚོ་ཕྱི་ནང་གི་བོད་པ་ཚང་མས་ཤུགས་རྒྱབ་ས་དེ་རེད་བ། ད་དེ་ཡིན་དུས་ཞི་ཅིན་ཕིང་གིས་ད་ལྟ་筑牢中华民族共同体意识ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། ཀྲུང་ཧྭ་མི་རིགས་ཐུན་མོང་གཅིག་རེད་ཤུགས་རྒྱག་ཡ་དེ། དོན་དག་ནང་དོན་ཕར་བཀྲོལ་བྱས་བཤད་པ་ཡིན་ན་འདི་ག་རེ་ཟེར་ན། བོད་མི་རིགས་འདི་ཁོང་ཚོའི་ནང་ལ་ཡ་འབྲེལ་ལས་བཏང་གི་ཡོད་རེད། དེ་འདྲས་ཅིག་གི་སྲིད་ཇུས་ཅིག་ཟིན་བསྡད་དུས་བོད་ནང་ལོགས་ལ་ཡ་ཡག་ག་གེ་བྱུང་ཡོད་མ་རེད། དེ་ཚོ་གཅིག་འདི་རེད། གཉིས་ནས་བོད་ཀྱི་ས་ཁུལ་ཚང་མ་ལ་ཡ་འདུག་བྱས་བྱས་ཕར་ཞིབ་ཕྲ་དོ་སྣང་གནང་བ་ཡིན་ན་ཧ་ཅང་གི་དམ་དྲག་སྲིད་ཇུས་ཟིན་གྱི་ཡོད་རེད། དེའི་དམ་དྲག་བྱེད་སྟངས་དེ་ད་གང་ལྟར་ཞི་ཅིན་ཕིང་ཡར་སླེབས་ནས་བྱས་ནས་ད་གང་ལྟར་ཁྲེན་ཆོན་གོ་ཟེར་མཁན་གྱི་མི་འདི་ཤིན་ཅང་གི་དམར་ཤོག་ཚོགས་པའི་དྲུང་ཆེ་ལ་བཏང་བ་རེད་བ། དེ་ཡོད་དུས་ནས་བྱས་ཙང་ང་ཚོ་ད་ལྟ་ངས་ག་འདྲས་ནམ་རྒྱུན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་ལ་ཡ་སྡུག་པོ་བཏང་སྟངས་དང་དམ་དྲག་བྱེད་ཡག་འདི་སྲོལ་རྒྱུན་གྱི་བྱེད་སྟངས་བཟོ་འདྲ་གཅིག་ནས་ཚན་རིག་ལག་རྩལ་དང་ཨ་ནི་ག་རེ་ཟེར་དགོས་རེད། དེང་དུས་ཀྱི་ཚན་རིག་ལག་རྩལ་གྱི་དམ་དྲག་བྱེད་སྟངས་འདུག་ད་འདི་དཔེར་ན་ག་ས་ག་ལ་པར་ཆས་བཙུགས་ཡག་རེད། ཁ་པར་ནང་ལ་བརྟག་དཔྱད་བྱེད། ད་ཁྱོན་ནས་འགུལ་སྐྱོད་རྒྱག་ས་མེད་པ་བཟོས་བཞག་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཞི་ཅིན་ཕིང་ཡར་སླེབས་ནས་བོད་ལ་འཛིན་པའི་སྲིད་ཇུས་འདི་རེད་ཞེས་དམིགས་བསལ་གཏན་འཁེལ་དེ་འདྲ་གང་ཡང་བྱས་ཡོད་མ་རེད། ཡོད་མ་རེད་ལས། ད་ལྟ་བོད་ནང་ལ་ཡ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་ལ་ཡ་གང་ལྟར་ཆབ་སྲིད་ཐོག་གི་སྲིད་ཇུས་ཡིན་ནའི་རེད། དཔལ་འབྱོར་ཐོག་གི་སྲིད་ཇུས་ཡིན་ནའི་རེད། བོད་ཀྱི་ས་ཆ་འདི་སྔས་མ་ཧུའུ་ཡའོ་པང་ཡོད་པའི་སྐབས་ལ་ཡ་སྐབས་བསྟུན་དམིགས་བསལ་གྱི་སྲིད་ཇུས་འཛིན་དགོས་རེད་ཞེས་ལབ་ཀྱི་ཡོད་རེད། ད་བོད་འདི་ཡུལ་གོམས་གཤིས་ལུགས་ཁ་ཁ་རེད། ལུང་པའི་གནས་བབ་ཁ་ཁ་རེད། ས་བབ་ཆགས་ཚུལ་ཁ་ཁ་རེད། མི་རིགས་ཁ་ཁ་རེད། དངོས་གནས་བྱས་ན་དེ་ལ་ཡ་དེ་ལ་གཞིགས་པའི་སྲིད་ཇུས་ཤིག་དགོས་ཀྱི་ཡོད་རེད། རེད་དེ་ད་ལྟ་ག་རེ་རེད་ཟེར་ན། བོད་ལ་འཛིན་པའི་སྲིད་ཇུས་ཡོངས་རྫོགས་འདི་རྒྱ་ནག་ནང་ལོགས་ལ་ཡ་སྲིད་ཇུས་གཅིག་བྱས་བཞག་པ་ཡིན་ན། ཨ་ནི་བོད་ལ་སླེབས་ཡོང་དུས་ཨ་ནི་འདི་ག་རེ་ཟེར་ན། རང་འཇགས་བྱས་ཡོང་དུས་སྲིད་ཇུས་དེ་བོད་ལ་མཚུངས་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། རྒྱ་ནག་ནང་ལ་ཞི་ཅིན་ཕིང་གིས་གཏམ་བཤད་ཅིག་བྱས་པ་ཡིན་ན། གཏམ་བཤད་དེ་གལ་ཆེན་པོ་བཟོས་བྱས་ག་ས་ག་ལ་སློབ་སྦྱོང་བྱས་པ་ཡིན་ན། དེ་སྲིད་ཇུས་བཟོ་འདྲ་ཆགས་འགྲོ་གི་རེད། དཔེར་ན་ག་རེ་ཟེར་ན། ཆོས་ལུགས་རྒྱ་ནག་ཅན་ལ་བསྒྱུར་ཟེར་ཞིག་ཡོད་རེད་པ། བྱས་ཙང་ཆོས་ལུགས་རྒྱ་ནག་ཅན་ལ་བསྒྱུར་ཟེར་ཡ་དེ་ཞི་ཅིན་ཕིང་གིས་འདུག་སེ་གཏམ་བཤད་བྱས་པ་ད་ག་ད་བོད་ལ་ཚུར་འཁྱེར་ཡོང་དུས་ནང་ཆོས་རྒྱ་ནག་ཅན་ལ་བསྒྱུར་ཞེས་ལབ་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ལྟ་ཞྭ་དཔེ་ལྷམ་འགེབས་ལྟ་བུའི་བོད་ལ་འཁྱེར་ཡོང་ཡ་སྲིད་ཇུས་དེ་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན་ནད་ཡམས་ཀླད་ཀོར་ཟེར་སྲིད་ཇུས་ཡོད་རེད་པ། རྒྱ་ནག་ནང་ལ་ད་འགྲིག་གི་ཡོད་པ་ཆ་བཞག་ནད་ཡམས་ཀླད་ཀོར། ཡིན་ནའི་བོད་ལ་ནད་ཡམས་ཀླད་ཀོར་འཁྱེར་ཡོང་དུས་ད་རྙོག་དྲ་ག་རེ་ཆགས་ཡོད་རེད་ཟེར་ན། ང་རང་ཚོས་མཁྱེན་གསལ་རེད་པ། ཁ་སང་ཟླ་བ་8པའི་ཚེས་7ལ་ཡ་ད་ལྟ་ཡི་གེ་མངའ་རིས་ལ་ཡ་ནད་ཡམས་བྱུང་མ་ནས་བྱས་ད་དུས་ད་ལྟ་བར་དུ་ཟེར། ད་དེའི་དཀའ་ངལ་འདི་ང་ཚོས་བཤད་རྒྱུ་མ་རེད། བོད་ནང་གི་མིས་ཚུར་བཤད་ཡོང་གི་ཡོད་རེད་པ། བྱས་ཙང་སྡོམ་བརྒྱབ་བྱས་ཞུས་པ་ཡིན་ན། ཞི་ཅིན་ཕིང་ཡར་སླེབས་ནས་བོད་ནང་ལོགས་འཛིན་པའི་སྲིད་ཇུས་འདི་ཡར་ག་གེ་ཕྱིན་པ་རེད། རྒྱ་ནག་ནང་ལ་ག་རེ་བྱས་པ་དེ་བོད་ལ་བྱེད་ཀྱི་ཡོད་ཙང་བོད་ལ་ཡ་མཚུངས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད། ལགས་སོ། དེ་ནས་ང་རྣམ་པ་གཉིས་ཆ་ལ་དྲི་བ་མཐའ་མ་དེ་ཡིན། རྡོག་རྡོག་རེ་གསུང་རོགས་གནང་། ད་གལ་ཏེ་ད་ལྟ་རྒྱ་ནག་གི་ནང་ལ་དམར་ཤོག་གི་འགོ་ཁྲིད་སྔོན་མ་དེ་ཚོ་དང་མ་འདྲ་བ་ཞི་ཅིན་ཕིང་སྲོག་ཤིང་ལ་བཟུང་བའི་ཐོག་ནས་ལབ་ནས་ད་ཅིག་སྲིད་ཇུས་ཅིག་སྤེལ་གི་ཡོད་རེད་བ། འདི་རྒྱུན་བསྐྱངས་བྱས་ཁོ་དུས་ཡུན་གསུམ་པ་དེ་བསྡད་པ་ཡིན་ན། རྒྱ་ནག་ནང་ཁུལ་ནས་ཞི་ཅིན་ཕིང་ལ་ལྟ་སྟངས་དང་དེ་འདྲའི་ག་འདྲ་ཡོང་གི་རེད། རྒྱ་ནག་གི་ཆབ་སྲིད་མི་མང་གིས་ཅིག་འོས་ལངས་དང་དེ་འདྲའི་བྱུང་བྱས་རྒྱ་ནག་གི་ཆབ་སྲིད་འགྱུར་བ་འགྲོ་བ་གི་རེ་བ་དེ་འདྲ་ཡོད་རེད་པས། རེད། ད་ཅིག་གི་ཞི་ཅིན་ཕིང་གིས་བོད་ལ་འཛིན་པའི་སྲིད་ཇུས་ཡིན་ནའི་རེད། རྒྱ་ནག་ལ་འཛིན་པའི་སྲིད་ཇུས་ཡིན་ནའི་རེད། ད་ད་ལྟ་གལ་སྲིད་ཞི་ཅིན་ཕིང་གི་སྲིད་ཇུས་དེ་ཚོ་རྒྱ་ནག་ཡིན་ནའི་རེད། བོད་ཡིན་ནའི་རེད། དེ་ཚོ་ལ་ཡ་དགའ་པོ་མེད་ན། ཨ་ནི་ད་ཕལ་ཆེར་ཚོད་དཔག་བྱས་ན་མ་འོངས་པའི་ལོ་ལྔའི་ནང་སྡུག་ཏུ་འགྲོ་ཡ་མེད་ཤིང་། ཕལ་ཆེར་དེ་འགྱུར་ལྡོག་བཏང་ཡ་ཟེར་དེ་ཞེ་དྲག་ཁག་པོ་རེད་བསམ་འདུག་དེ་གཅིག་དོན་དག་གཅིག་བྱས། གཉིས་པ་དེ་ཡང་དེ་ཁྱེད་རང་དྲི་བ་དེའི་སྒང་ལ་ཡ། ཉེ་དུས་རང་ངས་གཅིག་གི་རྩོམ་རིང་པོ་ཞིག་བལྟས་པ་ཡིན། དེ་རྒྱ་ནག་གི་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་རྒྱ་མི་གཅིག་བེ་མིང་ཤིང་ཟེར་མཁན་ཅིག་ཡོད་རེད། ད་དེ་ཁོང་ཨ་མི་རི་ཀ་ནང་རྒྱུན་རིང་པོ་བསྡད་མཁན་དངོས་གནས་རྒྱ་ནག་སྒང་མཁས་པ་ཅིག་རེད། ཁོ་རང་གིས་ད་དབྱེ་ཞིབ་མང་པོ་བྱས་ཤག་ད་ངས་དེ་ཞུ་ཡ་དུས་ཚོད་མི་འདུག་ཁོ་རང་ཟེར་ན་ད་ད་ལྟའི་ཞི་ཅིན་ཕིང་བྱེད་སྟངས་འབྱོར་བ་དེ་བྱེད་དུས་ཙམ་པ་ཁོ་ད་ཕྱི་ལོགས་ལ་ཡ་འགྱུར་ལྡོག་བཏང་ཡག་གི་ས་རྒྱ་འདི་ཅི་མ་ལ་མ་བཞག་དགོས་དུས་ཙམ་པ། ཨ་ནི་ད་གང་ལྟར་གཅིག་འགྱུར་ལྡོག་ཐེབས་ཡག་གི་ཐབས་ཤེས་གཅིག་མིན་གཅིག་ལྷག་ཡོད་མ་རེད། དེ་ཡིན་ན་གསར་བརྗེ་བྱེད་ཡག་དེ་རེད། ད་གསར་བརྗེ་བྱེད་ཡག་ཟེར་དུས་ཉི་མ་གཅིག་དངོས་གནས་སྤྱིར་བཏང་ཁོ་རང་ཚོ་ནང་ལོགས་ལ་ཡ་གཅིག་གི་འཁྲུག་ཤིང་མིན་པ་བྱས་དངོས་གནས་རང་ཡར་ལངས་བྱས་གཏོར་ཡག་གི་དུས་ཚོད་ཅིག་བཟོ་ར། འདི་འདྲས་གཅིག་མིན་ལྷག་ཡོད་མ་རེད། ཨ་ནི་དེ་ཡིན་ན་ད་གང་ལྟར་མཐའ་མ་དེ་ཕལ་ཆེར་ཞི་ཅིན་ཕིང་གིས་འདིའི་ལམ་ཁ་དེ་གང་ལྟར་ད་རྒྱ་ནག་ཁྲིད་བྱས་རྒྱ་ནག་དེ་ཉེན་ཁ་ཆེར་ཆེར་འགྲོ་འདུག་ཟེར་བྱས་ཁོ་རང་དེ་ལབ་བཞག་ངས་བྱས་ན་ཕལ་ཆེར་དེ་རྒྱུ་མཚན་ཡོད་སྲིད་པ་རེད་བསམ་གྱི་འདུག་ད་སྲིད་ཇུས་ལ་འགྱུར་ལྡོག་སྔ་མོ་ནང་བཞིན་ཏིག་ཏིག་ཕར་ཚུར་ཕྱིན་ཚུར་ཕྱིན་འདི་མེད་པ་བྱས། ད་ལམ་ཁ་ཁོ་རང་གཅིག་སྒང་ཁྲིད་དུས་མཐའ་མ་དེ་གསར་བརྗེའི་ལམ་ཁ་སྒང་ཁྲིད་ཀྱི་འདུག་ཟེར་བྱས་བྲིས་བཞག་ལགས་སོ། ཀུན་དགའ་ལགས་དེ་སྒང་དགོངས་ཚུལ་ག་འདྲ་ཡོད། འདི་ད་ལམ་སང་འདུག་ཟེར་ཚིག་ཐག་བཅད་འདི་ཁག་པོ་རེད། ད་ཡིན་ནའི་ང་རའི་ལྟ་སྟངས་ལ་བྱས་པ་ཡིན་ན། འགྱུར་བ་ཅིག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ད་འགྱུར་བ་འགྲོ་གི་རེད་ཟེར་དུས་ཡང་ང་ཚོ་བོད་པ་ཁག་ཅིག་གི་ཐུགས་སྣང་ལ་ཡ་ང་ཚོས་ཞི་ཅིན་ཕིང་ཡག་པོ་ཡོད་རེད་ཟེར་ཡ་རེ་གོ་འགྲོ་གི་འདུག་ཨ། དེ་འདྲས་མ་རེད། འགྱུར་བ་ཏན་ཏན་འགྲོ་གི་རེད། བྱས་ཙང་འདི་དཔེར་ན་གོང་ས་མཆོག་གིས་ཉེ་བར་ལམ་དེ་བ་ནས་བཀའ་གནང་སོང་། འགྱུར་བ་ཏན་ཏན་འགྲོ་གི་རེད་ཟེར། ངས་འགྱུར་བ་འགྲོ་གི་རེད་ཟེར་དགོས་ཡ་རྒྱུ་མཚན་ཅིག་ཡོད་རེད་པ། འདི་ག་རེ་ཟེར། ད་ཞི་ཅིན་ཕིང་དབང་ཆ་ཆེན་པོ་ཆགས་ཀྱི་རེད་པས་ཟེར་ན་དབང་ཆ་ཞེ་པོ་ཆེན་པོ་ཆགས་འགྲོ་གི་རེད། དབང་ཆ་ཆགས་ཡོང་དུས་ད་ག་རེ་ཟེར་ན་དབང་ཆ་ལ་ཡ་རྦད་དེ་སྨྱོ་ནས་ར་བཟི་བའི་བཟོ་འདྲ་ཅིག་གང་བྱུང་མང་བྱུང་བྱས་ཡོང་བའི་སྐབས་ལ་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ཞེ་སྨན་རེ་ལག་བྱས་བྱས་ཨ་ནི་དཔེ་མི་སྲིད་སྡུག་ཅག་ཆགས་ཀྱི་རེད། འགྱུར་བ་དེ། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་ཁོ་རང་ཚོའི་ངོས་དང་ཞི་ཅིན་ཕིང་གི་འཁོར་གྱི་ངོས་ནས་བཤད་པ་ཡིན་ན་འདི་ཡག་པོ་བརྩི་གི་རེད་པ། བྱས་ཙང་ང་ཚོ་བོད་པའི་སྐད་ལ་བཤད་སྲོལ་ཡོད་པ་ན་རེད། མོ་དང་མོ་སོ་ནས་བརྒྱབ་པའི་སྐབས་ལ་ཤོ་མོ་ཡག་པོ་ཞེ་པོ་ཅིག་ཕབ་ན་བཟང་ལ་བརྒྱབ་བྱས་སྡུག་ཅག་ཡོང་གི་རེད་ཟེར་གི་འདུག་ག་བྱས་ཙང་ད་ལྟ་ཞི་ཅིན་ཕིང་འདུག་སེ་བལྟས་ན་ལམ་འགྲོ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་ཡོད་རེད། དེ་ལས་ཡིན་ནའི་ལས་ད་ད་དུང་དུས་རབས་ཁོ་རང་21སླེབས་ཚར་རེད། མིའི་བསམ་བློ་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་ཅིག་ཏན་ཏན་ཡོང་གི་རེད། ད་ཡིན་ནའི་འགྱུར་བ་འདི་འདི་འདྲས་ཅིག་ལ་ཡོང་གི་རེད། འདི་འདྲས་ཡོང་གི་རེད་བྱས་བྱས་མ་འོངས་ལུང་བསྟན་དེ་ང་ཚོས་རྒྱབ་ཤེས་ཀྱི་མ་རེད། འགྱུར་བ་ཏན་ཏན་འགྲོ་གི་རེད། ལགས་སོ་ལགས་སོ། ཨ་ནི་དེ་རིང་ང་ཚོ་ད་ལྟ་བོད་རྒྱའི་གནད་དོན་དབྱེ་ཞིབ་པ་ཀུན་དགའ་ལགས་ནིའུ་ཡོག་ནས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་ཕེབས་བྱས་བགྲོ་གླེང་ལ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་ག་ནང་བཞིན་དབང་ཕྱུག་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་འདི་ནས་ཡོངས་སུ་མཇུག་བསྡོམས་ཞུ་གི་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།